དྲི་བ་53པ། ད་འདི་པཎ་ཆེན་རིན་པོ་ཆེ་ཁོ་རང་གིས་བྱས་པ་ཡིན་ན་དེ་རེད། གང་ཟེར། བྱང་སྡོམ་སྐབས་གཉིས་པ་བྱང་སྡོམ་གྱི་སྐབས་སུ་དྲི་བ་རིམ་པ་བཞིན་བསྡད་ཡོང་དུས་གང་ལ་ཨ་ནི་དྲི་བ་བརྒྱད་གསར་བ་ཡོད་པ་ཅི་ལྟར་སོགས་དྲི་བ་བརྒྱད་པ་དེ་རེད་ཤག་དེའི་བར་ལ་དྲི་བ་གཅིག་འདུག་དེ་དྲི་བ་གཅིག་དེ་འདི་ནང་ལ་མེད་པ་འདྲ་བོ་ཅིག་འདུག་གཅིག་བྱས་ན་འོག་ནས་ད་ཕལ་ཆེར་འོག་ལ་ཡོད་ཀྱི་མ་རེད། རྫོགས་འགྲོ་ཡོད་རེད། གང་ལྟར་དེ་རེད། དྲི་བ་དེ་ཁོང་གིས་བདག་གཞན་བརྗེ་བ་མཐའ་གཅིག་ཏུ། ནོར་ཆེན་ཆོས་ཤིག་ཕྱོགས་སྔ་མས། ཇི་ལྟར་ཁས་བླངས་ཟེར་དུས་དྲི་བ་རེད། ཨ་ནི་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་མཐའ་གཅིག་ཏུ་ནོར་བ་ཆེན་པོའི་ཆོས་ཡིན་པ་ཕྱོགས་སྔ་མས་ག་འདྲ་བྱས་ནས་ཁས་བླངས་པ་རེད། སྡོམ་གསུམ་གྱི་དངོས་བསྟན་ལ་མཐའ་གཅིག་ཏུ་ནོར་བ་ཡིན་པའི་ཆོས་ཁས་བླངས་པ་འདྲ་བོ་བཤད་སོང་། ག་འདྲ་རེད་ཟེར་བ་རེད། དེ་མཐའ་གཅིག་ཏུ་ནོར་བ་ཡིན་པའི་ཆོས་ཁས་བླངས་པ་རེད་པས་ཟེར་ན་ཁས་བླངས་ཡོད་མ་རེད། ག་རེ་རེད་ཟེར་དུས། བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་ཨ་ནི་ས་བརྒྱད་པར་སླེབས་སོང་ན་སྒོམ་རུང་བ། དེ་མ་སླེབས་ན་སྒོམ་མི་རུང་བ་བཤད་པ་རེད། ག་རེ་རེད་ཟེར་དུས། ཕྱོགས་སྔ་མས་ཀྱི་སྡུག་བསྔལ་དང་དུ་ལེན་པའི་བཟོད་པ་སྒྲུབ་པ་དང་སྡུག་བསྔལ་དང་དུ་ལེན་པའི་བཟོད་པ་མ་གྲུབ་ན་ཨ་ནི་སྒོམ་རུང་བ་མི་རུང་བའི་རྣམ་གཞག་བཤད་ཀྱི་འདུག་ཟེར་དྲིས་པ་ཅིག་འདུག་དེ་རེད། བདག་གཞན་བརྗེ་བ་མཐའ་གཅིག་ཏུ། ནོར་ཆེན་ཆོས་ཤིག་ཕྱོགས་སྔ་མས། ཇི་ལྟར་ཁས་བླངས་བརྒྱད་པ་ལ། བརྗེ་བ་བསྒོམ་པ་ཆེས་དམན་ན། ཕྱོགས་སྔའི་སྡུག་བསྔལ་དང་ལེན་གྱི། བཟོད་པ་ཐོབ་དང་མ་བཟོད་པའི། ཞིབ་ཆ་ཕྱེ་བ་མ་ལགས་ན། ལུང་རིགས་ཆུད་ཟོས་མི་འགྱུར་རམ་ཟེར་ཅིག་དྲི་བ་ཅིག་འདུག་འདི་ནང་ལ་དྲི་བ་དེ་ལ་ལན་མི་འདུག་གཅིག་བྱས་ན། དང་པོ་པཎ་ཆེན་རིན་པོ་ཆེས་བཀྲམ་པའི་ཨ་ནི་དྲི་བའི་གཞུང་དེ་ལ་མེད་པ་ཡིན་ས་རེད། གཞན་དེ་བཞག་གི་མ་རེད། ད་འདི་དྲི་བ་གཅིག་འདུག་དེ་ནི་འདི་ཡིན་ནི་སྐབས་ཐོག་ད་འདི་ནང་ལ་མེད་པ་ཡིན་དུས་མ་དགོས་ཕྱིན་ཕར་བཞག་ན། ཨ་ནི་ང་རང་ཚོ་ད་ལྟ་ཀུན་མཁྱེན་གྱིས་འདི་དྲི་བའི་ཨང་གྲངས་དེ་ཁོ་དང་པོ་གཞུང་ཐམས་ཅད་བསྒྲིགས་ནས་བཀྲམ་ཡོང་དུས་ཨ་ནི་དྲི་བ་ཀུན་མཁྱེན་ཨང་རྟགས་བརྒྱབ་པ་ནང་བཞིན་འགྲིག་གི་ཡོད་རེད། དེ་ནས་ཚོགས་བགོས་ཅིག་བྱས་ཡོད་མ་རེད། ད་ད་བར་དུ་དྲི་བ་53ཙམ་ཕྱིན་པ་རེད། དེ་འདི་པཎ་ཆེན་ཁོ་རང་ལྟར་བྱས་པ་ན་སྐབས་གཉིས་པའི་སྐབས་ཀྱི་དྲིས་ལན་10པ་དེ་རེད་ཤག་ད་ང་རང་ཚོ་ཡར་མར་སླེབས་ཡོང་དུས་ཨ་ནི་དྲིས་ལན་53པ་དེ་རེད། དྲི་བ་50། འདི་ལ་ཡང་པཎ་ཆེན་ཁོ་རང་གིས་དྲི་བ་10པ་དང་11གཉིས་བཟོ་གི་འདུག་ཀུན་མཁྱེན་གྱིས་53དང་གཅིག་ལ་བཟོས་ཤིག་འདུག་གང་ལྟར་དྲི་བ་འདི་རེད། ཉན་ཐོས་རྣམས་ཀྱིས་རྫོགས་བྱང་དུ། བསྔོ་བ་བྱས་ན་འཕགས་པ་ཡི། ཉན་ཐོས་ཐེག་པ་དེ་ལས་ནི། སྤྱོད་པ་ཡོངས་བསྔོ་མ་བཤད་དེ། ཞེས་གསུངས་པ་དེ་གང་ལ་དགོངས། ཐམས་ཅད་འགྲོ་གི་སྐྱེས་རབས་ལས། བསྔོ་བ་བཤད་དེ་ཉན་ཐོས་ཀྱི། བསྔོ་བ་ཡིན་པར་བཞེད་དམ་ཅི་ཟེར་ན། ཀུན་མཁྱེན་གྱིས་དྲི་བ་གཅིག་ནང་ལ་བཞག་པ་རེད། པཎ་ཆེན་རིན་པོ་ཆེ་ཁོ་རང་གིས་དྲི་བ་བརྒྱད་པ་དང་དྲི་བ་10པ་དང་11པ་ཡིན་གསུངས་འདུག་ད་འདི་དྲི་བ་སྐད་གྲགས་ཆེ་ཤོས་བཞིའི་ནང་ལ་གཅིག་རེད། དོགས་པ་ཞུགས་པའི་དྲི་བ་བཞི་ཟེར་དུས་དྲི་བ་38པ་དེ། དྲི་བ་53པ། དྲི་བ་62པ། དྲི་བ་79པ་བཞི་དེ། ཨ་ནི་དོགས་པ་ཞུགས་པའི་དྲི་བ་བཞི། དེའི་ནང་ལ་རྣམ་དཔྱོད་དང་ལྡན་པའི་དྲི་བ་གཉིས་ཟེར་གཅིག་འདི་རེད། གཅིག་དེ་དྲིས་ལན། དྲི་བ་38པ་དེ་རེད། གཅིག་ཕྱིན་པར་སོ་ཐར་གྱི་སྐབས་སུ། ཨ་ནི་བྱང་སྡོམ་གྱི་སྐབས་སུ་དྲི་བ་53པ་དེ་རྣམ་དཔྱོད་དང་ལྡན་པའི་དྲི་བ་ཡིན་ཟེར་ནས་ད་བསྔགས་བརྗོད་བྱེད་སའི་དྲི་བ་དེ་རེད། ཨ་ནི་འདི་དྲི་བ་དྲི་བའི་གཞི་དེ་སྡོམ་གསུམ་ལ། སོ་སོར་ཐར་པའི་མདོ་བཞིན་དུ། བསྔོ་བ་ཉན་ཐོས་རྣམས་ཀྱང་བྱེད་ཟེར་གསུངས་པ་རེད། སོ་སོར་ཐར་པའི་མདོའི་ནང་ལ་འདི་གསུངས་འདུག་སོ་སོར་ཐར་པ་སྟོན་པ་ཡི། བསོད་ནམས་སྒྲུབ་པ་གང་ཡོད་པ། དེ་ཡིས་འཇིག་རྟེན་མ་ལུས་པ། ཐུབ་དབང་གོ་འཕང་ཐོབ་པར་ཤོག་ཟེར་ནས། ཨ་ནི་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་འདོན་པ་རེད། བྱས་ཙང་སོ་སོར་ཐར་པའི་མདོ་བཞིན་དུ་ཉན་ཐོས་རྣམས་ཀྱིས་ཀྱང་རྫོགས་བྱང་དུ་བསྔོ་བ་བྱེད་ཀྱི་ཡོད་རེད་ཟེར་ནས་ད་སྡོམ་གསུམ་ལ་གསུངས་པ་རེད་བ། སོ་སོར་ཐར་པའི་མདོ་བཞིན་དུ་བསྔོ་བ་ཉན་ཐོས་རྣམས་ཀྱང་བྱེད་ཟེར་ནས་འདི་རེད་དྲི་བའི་གཞི། དྲི་བའི་གཞི་འདིའི་སྟེང་དུ་དྲི་བ་འདི་བཏང་པ་རེད། ད་འདི་དྲི་བ་འདི་དཔེ་སྐད་གྲགས་ཆེན་པོ་ཡིན་གསུངས་འདུག་ཀུན་མཁྱེན་གྱིས། སྤྱིར་དོགས་པ་ཞུགས་པའི་དྲི་བ་བཞི། དེའི་ནང་ན་རྣམ་དཔྱོད་དང་ལྡན་པའི་དྲི་བ་གཉིས་ནང་གཅིག་འདི་རེད། ཁོང་གི་དྲི་བ་དེ་ཚོ་ལ་ཚོགས་བགོས་བྱས་ཡོང་དུས་གང་ལ་དོགས་པ་ཞུགས་པའི་དྲི་བ་བཞི། རྣམ་དཔྱོད་དང་ལྡན་པའི་དྲི་བ་གཉིས། སྡོམ་གསུམ་གྱི་ཞབས་ཕྱིར་འོས་པའི་དྲི་བ་གཅིག་དྲི་བ་112པ་དེ་རེད་ཤག་དྲི་བ་112པ་དེ་དངོས་གནས་ད་སྡོམ་གསུམ་ལ་དྲི་བ་བཏང་བཏང་པའི་ནང་ནས་སྡོམ་གསུམ་གྱི་ཞབས་ཕྱི་ལ་ཕན་ཐོགས་པའི་དྲི་བ་གཅིག་དེ་དྲི་བ་112པ་དེ་རེད་གསུངས་པ་རེད། དེ་མིན་གྱི་དྲི་བ་ཐམས་ཅད་དེ་ནི་ཚིག་འཁྲིའི་དྲི་བ་རེད། ཐོགས་མེད་ཀྱི་དྲི་བ། ཚིག་འཁྲིའི་དྲི་བ། གཡས་ཆུང་གི་དྲི་བ། ཨ་ནི་རང་མ་གོ་བས་གཞན་གོ་བ་མེད་དམ་སྙམ་པའི་དྲི་བ་རེད་གསུངས་འདུག་དེ་ནང་ནས་ད་ལྟའི་དེ་སྐད་གྲགས་ཆེན་པོ་ཡིན་གསུངས་པ་རེད། ཉན་ཐོས་རྣམས་ཀྱིས་རྫོགས་བྱང་དུ་ཟེར་ན། ཉན་ཐོས་རྣམས་ཀྱིས་ཀྱང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ ཉན་ཐོས་རྣམས་ཀྱི་རྫོགས་བྱང་དུ་སྟེ། ཉན་ཐོས་རྣམས་ཀྱིས་ཀྱང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་། རྫོགས་པའི་སངས་རྒྱས་ཀྱི་གོ་འཕང་། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱེད་ཀྱི་ཡོད་ཟེར་ནས། ཨ་ནི་སྡོམ་གསུམ་ལ་གསུངས་བཞག་ཟེར་བ་རེད། སོ་སོར་ཐར་པའི་མདོ་བཞིན་དུ། བསྔོ་བ་ཉན་ཐོས་རྣམས་ཀྱང་བྱེད་ཟེར་དུས། དེ་ནས་སོ་ཐར་གྱི་མདོ་འདོན་པའི་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས་བསོད་ནམས་དགེ་བ་གང་ཐོབ་སོང་ན། དགེ་བ་དེའི་རྒྱུ་བྱས་ནས་འཇིག་རྟེན་མ་ལུས་པ་ཐུབ་དབང་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས། ཨ་ནི་ད་ཉན་ཐོས་ཀྱི་རྫོགས་བྱང་དུ་དེ་ནི་བསྔོ་བའི་བསྔོ་བ་བྱེད་ཀྱི་འདུག་ཟེར་བ་རེད། མདོར་ན་དེ་རེད་བ། སོ་སོར་ཐར་པ་སྟོན་པ་ཡི་དགེ་བ། སོ་སོར་ཐར་པ་སྟོན་པ་ཡི་བསོད་ནམས་སྒྲུབ་པ་གང་ཡིན་པ། དེས་འཇིག་རྟེན་མ་ལུས་པ། ཐུབ་དབང་གོ་འཕང་འགྲུབ་པར་ཤོག་ཟེར་དུས་སྐབས་ལ། སོ་ཐར་སྟོན་པའི་དགེ་བའི་རྩ་བ་འདིའི་མཐུས། ཨ་ནི་འཇིག་རྟེན་སེམས་ཅན་མ་ལུས་པ་ཐུབ་དབང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས། ཨ་ནི་རྫོགས་བྱང་གི་ས་ལ་བསྔོ་བ་ཅིག་བྱེད་ཀྱི་འདུག་ཟེར་བ་རེད། བྱས་ཙང་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་བྱེད་ཀྱི་འདུག་ཟེར་བ་རེད། ད་འཕགས་པ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་འདི་འདུག་བ། ཉན་ཐོས་ཐེག་པ་དེ་ལས་ནི། བྱང་ཆུབ་སེམས་དཔའི་སྨོན་ལམ་དང་། སྤྱོད་པ་ཡོངས་བསྔོ་མ་ཤེས་ཏེ། བྱང་ཆུབ་སེམས་དཔའ་ག་ལ་འགྱུར་ཟེར་ནས། ཨ་ནི་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བ་བྱེད་ཀྱི་མ་རེད་ཟེར་ནས་གསུངས་འདུག་ད་འདི་འགལ་གྱི་ཡོད་པ་ཡིན་དུས། ཨ་ནི་ཉན་ཐོས་ཀྱི་ཐེག་པ་དེ་ལས་བྱང་ཆུབ་སེམས་དཔའི་སྨོན་ལམ་ཡང་མ་ཤེས། བྱང་ཆུབ་སེམས་དཔའི་སྤྱོད་པ་ཡང་མ་ཤེས། བྱང་ཆུབ་སེམས་དཔའི་ཡོངས་སུ་བསྔོ་བ་ཡང་མ་ཤེས་པ་ཡིན་དུས། དེ་འདྲའི་ཉན་ཐོས་དེས་བྱང་ཆུབ་སེམས་དཔའ་ཇི་ལྟར་ག་ལ་ཆགས་ཀྱི་རེད། ཞེས་གསུངས་པའི་སྐབས་སུ། ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བ་བྱེད་ཀྱི་མ་རེད་ཟེར་བ་ཞིག་བྱུང་སོང་། སྡོམ་གསུམ་ནང་ལ་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བ་བྱེད་ཀྱི་རེད་ཟེར་བ་བྱུང་སོང་། ད་འདི། སྡོམ་གསུམ་ནང་ལ་ཉན་ཐོས་ཀྱི་རྫོགས་བྱང་བསྔོ་ཟེར་བའི་བསྔོ་བ་དེ་དགོངས་གཞི་གང་ལ་དགོངས་པ་རེད། ཀླུ་སྒྲུབ་ཀྱིས་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་གི་མ་རེད་ཟེར་བའི་དོན་དག་དེ་གང་ལ་དགོངས་པ་རེད་ཟེར་ནས་དྲི་བ་བཏང་བ་རེད། འདི་དྲི་བ་དེ་འདི་ཡིན། ཁོང་གི་དྲི་བ་10་པ་དེ་ཡིན་གསུང་གི་རེད། ད་ཀུན་མཁྱེན་མཉམ་དུ་འཁྱེར་སོང་བ་རེད། མཉམ་དུ་འཁྱེར་ན་ཏག་ཏག་རེད་འདུག་གང་ལྟར་དོན་དག་གཅིག་པ་རེད། གཅིག་རྐྱང་རེད་ཤག་མདོར་ན་འདིའི་སྐབས་སུ་ཨ་ནི་སྡོམ་གསུམ་ནང་ལ་ཉན་ཐོས་ཀྱིས་རྫོགས་པའི་སངས་རྒྱས་ཀྱི་ས་ལ་བསྔོ་བའི་བསྔོ་བ་ཅིག་བཤད་པ་རེད། ཀླུ་སྒྲུབ་ཀྱིས་ཉན་ཐོས་ཀྱིས་རྫོགས་པའི་སངས་རྒྱས་ཀྱི་ས་ལ་བསྔོ་བའི་བསྔོ་བ་བྱེད་ཀྱི་མ་རེད་ཟེར་ནས་བཤད་པ་ཡིན་དུས་འགལ་བ་འདུག་ཟེར་བ་རེད། ཨ་ནི་བྱས་ཙང་སྡོམ་གསུམ་དེ་བདེན་པ་བཞག་ན་ནི་ཀླུ་སྒྲུབ་དེ་དམ་བཅའ་ཤོར་འགྲོ། ཀླུ་སྒྲུབ་དེ་ཡར་འཁྱེར་འོང་ན་ནི་སྡོམ་གསུམ་ཤོར་བ་འདྲ་བ་ཡིན་དུས། ཨ་ནི་དེའི་དགོངས་གཞི་དགོངས་པ་ག་བ་རེད་ཟེར་དྲི་བ་བཏང་བ་རེད། དེ་ནས་ཡང་དྲི་བ་གཉིས་པ་དེ། ད་དྲི་བ་གཉིས་པ་དེ་ཁོང་གི་10་པ་ཡིན་གསུང་བ་རེད། ཐམས་ཅད་གྲོལ་གྱི་སྐྱེས་རབས་ལས། བྱང་ཆུབ་སེམས་དཔའ་ཐམས་ཅད་གྲོལ་གྱི་སྐྱེས་རབས་ཀྱི་ནང་ལ་ཡང་བསྔོ་བ་བཤད་པ་རེད། བདག་གིས་བྲམ་ཟེ་འདོད་པ་ལ། དགའ་བའི་ཤིང་དང་ལྡན་ལྡན་པའི། དངོས་པོ་ཐམས་ཅད་བཏང་ནས་ནི། དེ་ནས་དངོས་པོ་ཐམས་ཅད་བཏང་ནས་ནི། རྫོགས་པའི་བྱང་ཆུབ་འགྲུབ་པར་ཤོག་ཟེར་ཏེ་བསྔོ་བ་ཅིག་བྱས་པ་རེད། འདི་དེ་འདྲའི་བསྔོ་བ་དེ། དེ་ནས་བྲམ་ཟེ་ཤིང་རྟ་འདོད་མཁན་ཁོ་ལ། ཐམས་ཅད་གྲོལ་ངས་དགའ་ཞིང་སྤྲོ་བའི་སྒོ་ནས་ཤིང་རྟ་དེ་སྤྲད་ཤེས་པ་ཡིན། ཨ་ནི་འདིའི་མཐུ་ལ་བརྟེན་ནས་མ་འོངས་པ་ཡང་ང་ལ་ཡོད་པའི་ཅ་ལག་ཐམས་ཅད་བཏང་ནས། ཨ་ནི་སེམས་ཅན་ཐམས་ཅད་ཐུབ་པའི་རྫོགས་པའི་གོ་འཕང་ཐོབ་པར་ཤོག་ཅིག་ཟེར་བའི་བསྔོ་བ་ཅིག་བྱས་པ་རེད། དེ་བསྔོ་བ་དེ་ཉན་ཐོས་ཀྱི་བསྔོ་བ་ཡིན་པར་བཞེད་དམ་ཅི་ཟེར་ན། ཉན་ཐོས་ཀྱི་བསྔོ་བ། ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་རེད་པས་དྲིས་པ་རེད། རེད་ལབ་ན་ཡང་ཀླུ་སྒྲུབ་ཀྱི་གསུང་དང་འགལ་ཟེར་བ་རེད། དེ་འགལ་བ་གཉིས་འགྲིག་པ་རེད། སོ་སོ་ཐར་པའི་མདོ་བཞིན་དུ། བསྔོ་བ་ཉན་ཐོས་རྣམས་ཀྱང་བྱེད། ཞེས་པའི་སྐབས་སུ། རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་ཐོན་ཡོང་དུས། འདི་རྫོགས་བྱང་དུ་བསྔོ་བ། ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བ་བཤད་ན། ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ལ། དེ་ནི་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་གི་མ་རེད་ཟེར་བ་དང་འགལ་ཟེར་བ་རེད། ཐམས་ཅད་གྲོལ་གྱི་སྐྱེས་རབས་དུ་ཡང་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་བཤད་པ་རེད། དེ་ཉན་ཐོས་ཀྱི་བསྔོ་བ་རེད་པས་ཟེར་བ་རེད། ཉན་ཐོས་ཀྱི་བསྔོ་བ་ཡིན་ན་ཡང་ཀླུ་སྒྲུབ་ཀྱིས་ཉན་ཐོས་ཀྱི་རྫོགས་བྱང་བསྔོ་གི་མ་རེད་ཟེར་བ་དང་འགལ་ཟེར་བ་རེད། དོན་དག་འདི་རེད། ཐམས་ཅད་གྲོལ་གྱི་སྐྱེས་རབས་ལས། ཟེར་དུས་ད་དེ་ཐམས་ཅད་གྲོལ་གྱི་སྐྱེས་རབས་ཀྱི་ནང་ལ་བཤད་རྒྱུའི་དོན་དག་དེ། ཐམས་ཅད་གྲོལ་གྱི་སྐྱེས་རབས་ནང་ལ་ཨ་ནི་མདོར་ན་དེ་རེད་བ། བྲམ་ཟེ་ཤིང་རྟར་དགའ་བ་ལ། དེ་ནས་ཐམས་ཅད་གྲོལ་ངས་ཤིང་རྟ་དེ་སྤྲད་ཀྱི་ཡིན། འདིའི་དགེ་བའི་རྩ་བ་མཐུས་མ་འོངས་པ་ནས་ད་དུང་ང་ལ་ཡོད་པའི་དངོས་པོ་གང་ཡོད་ཐམས་ཅད་བཏང་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་ཅིག་ཟེར་བའི་བསྔོ་བ་ཅིག་བྱས་པ་རེད། འདི་བསྔོ་བ་དེ་ཉན་ཐོས་ཀྱི་བསྔོ་བ། ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཡིན་པར་བཞེད་དམ་ཅི་ཟེར་ན། དེ་ཁས་ལེན་གྱི་ཡིན་པས་ཁས་ལེན་ན་ཀླུ་སྒྲུབ་དང་འགལ་ཟེར་བ་རེད། ཞེས་པའི་དྲི་བ་ཟེར་བ་རེད། ད་ང་རང་ཚོ་བྱས་པ་ནི་ཀུན་མཁྱེན་གྱིས་གསུངས་པ་ནང་བཞིན་རེད། ད་ལྟ་དེ་ཀླུ་སྒྲུབ་ཀྱི་ཉན་ཐོས་ཐེག་པ་དེ་ལས་ནི་བྱང་ཆུབ་སེམས་དཔའི་སྨོན་ལམ་དང་སྤྱོད་པ་ཡོངས་བསྔོ་མ་བཤད་དེ་བྱང་ཆུབ་སེམས་དཔའ་ག་ལ་གྱུར་ཟེར་ཏེ། ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་ཆེན་གྱི་བསྔོ་བ་རེད། དེ་མ་བཤད་ཟེར་བ་རེད། ཨ་ནི་སོ་སོར་ཐར་པ་སྟོན་པ་ཡི་བསོད་ནམས་སྒྲུབ་པ་གང་ཡིན་པ་དེ་ཡིས་འཇིག་རྟེན་མ་ལུས་པ་ཐུབ་དབང་གོ་འཕང་ཐོབ་པར་ཤོག་ཟེར་མཁན་དེ། ཨ་ནི་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཨ་ནི་ཐེག་པ་ཆེན་པོའི་ཉན་ཐོས་ཀྱི་གཞུང་ནས་བཤད་པའི་བསྔོ་བ་རྫོགས་བྱང་དུ་བསྔོ་བའི་བསྔོ་བ་དེ་རེད། དཔེ་ཁ་ཁ་བཤད་འགྲོ་འདུག་ཡིན་ན་ཡང་པཎ་ཆེན་རིན་པོ་ཆེ་གིས་དེ་ནས་འདི་དྲིས་ལན་འདྲ་པོ་དེ་ཞེ་པོ་ཞེ་པོ་ཞིག་ཀུན་མཁྱེན་གསུངས་པ་ནང་བཞིན་གྱི་རྣམ་དཔྱོད་ཐོན་པ་འདྲ་པོ་ཅིག་མི་འདུག་དྲི་བ་དེ་དག་དཔེ་ཡག་པོ་འདུག་གསུངས་པ་རེད། ཀུན་མཁྱེན་བསྔགས་བརྗོད་བྱས་པ་རེད། ད་འདི་ལན་རེད། འདི་ལན་སྤྲད་དུས་ལན་དེ་ཞིབ་ཆ་ཞེ་པོ་སྤྲད་ཀྱི་འདུག་པཎ་ཆེན་འདི་ཁོ་རང་གིས་དེ་འདྲའི་རང་ལན་སྤྲད་ཐུབ་ཀྱི་མི་འདུག་ཨ་ནི་དྲི་བ་པོའི་བསམ་པ་བླངས་པ། གསུང་རབ་སྤྱི་ཡི་དགོངས་པར་བཅས་པ། དེ་བདག་ཉིད་ཆེན་པོའི་བཞེད་པར་སྒྲུབ་པ། དེས་ལན་རྣམ་དག་ཏུ་གྱུར་པའི་ཚུལ་དང་བཞི། དྲི་བ་བའི་བསམ་པ་བླངས་པ་ཟེར་དུས། དྲི་བ་གཏོང་མཁན་གྱི་ཐོག་མའི་བསམ་བློ་ནང་ལ་གང་འཁོར་ཡོད་པ་དེ་ཨ་ནི་ཤོག་གུའི་ཐོག་ལ་ཕབ་ནས་བཤད་ཀྱི་ཡིན་ཟེར་བ་རེད། དྲི་བ་གཏོང་མཁན་ཅིག་རེད་བ། ཁོ་གཅིག་གི་ཐབ་ཚང་ཕྱོགས་མི་གཅིག་ཐབ་ཚང་ཕྱོགས་ལ་འགྲོ་གི་ཡོད་པས་ན་ཁོས་ཐོག་མའི་དེ་ནི་ཀུན་སློང་གི་བསམ་བློ་ནང་ལ། ཐབ་ཚང་ལ་ཕྱིན་ནས་ཇ་ལེན་འདོད་ཀྱི་བསམ་བློ་ཡོད་པ་ལྟ་བུ་ཨ་ནི་ཧ་གོ་བ་ནང་བཞིན་བྱས་ནས། དྲི་བ་པོའི་བསམ་པ་བླངས་པ་ཟེར་ཏེ། ཨ་ནི་དྲི་བ་གཏོང་མཁན་གྱི་བསམ་བློའི་ནང་ལ་གང་འཁོར་ཡོད་པ་དེ་ཨ་ནི་ཤོག་ཐོག་ཏུ་ཕབ་ནས་བཤད་པ་ཡིན་དུས་དྲི་བ་པོའི་བསམ་པ་བླངས་པ་ཟེར་བ་རེད། གསུང་རབ་སྤྱིའི་དགོངས་པར་བཅས་པ་ཟེར་ན། ཨ་ནི་དེ་འདྲའི་བསྔོ་བ་རིགས་མ་འདྲ་བ་གཉིས་བྱུང་བ་རེད། ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བ་བྱེད་པ་གཅིག་དང་། ཀླུ་སྒྲུབ་ཀྱི་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བ་བྱེད་ཀྱི་མ་རེད་ཟེར་བའི་སྐད་ཆ་གཉིས་བྱུང་བ་རེད་བ། འདི་གསུང་རབ་སྤྱིའི་དགོངས་པར་བཅས་པ། གསུང་རབ་སྤྱིའི་དགོངས་པ་གི་དོན་གཏན་ལ་ཕབ་པ་ཟེར་བ་རེད། མདོར་ན་གསུང་རབ་ཀྱི་དགོངས་པར་བཅས་པ་ཟེར་དུས། དེ་ནི་ད་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བ་གཅིག་ཉན་ཐོས་ཀྱི་སྡེ་སྣོད་ལས་བྱུང་བ་རེད། ཀླུ་སྒྲུབ་ཀྱི་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བ་གཅིག་ཡོད་མ་རེད་ཞེས་པ་གཉིས། གཉིས་ཀར་གསུང་རབ་སྤྱིའི་དགོངས་པ་རེད། བྱས་ཙང་གསུང་རབ་སྤྱིའི་དགོངས་པ་ཡིན་པར་གཏན་ལ་ཕབ་པ་རེད། ཕབ་འགྲོ་དུས་གཅིག་དེ་ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་ཆེན་གྱི་བསྔོ་བ་ནི་ཡོད་མ་རེད་ཞེས་པ་རེད། དེ་ནས་གཅིག་དེ་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་ཆེན་གྱི་བསྔོ་བ་ཅིག་བཤད་པ་རེད། དེ་ཉན་ཐོས་ཀྱི་སྡེ་སྣོད་ལ་ཡོད་ཟེར་ན། ཨ་ནི་གསུང་རབ་སྤྱིའི་དགོངས་པ་གཏན་ལ་ཕབ་པ་རེད། དེ་འདྲ་དེ་ད་གསུང་རབ་སྤྱིའི་དགོངས་དོན་དེ་བདག་ཉིད་ཆེན་པོ་ས་སྐྱ་པཎྜི་ཏའི་བཞེད་པར་གྲུབ་ཟེར་ན། ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏའི་ཕུགས་ཀྱི་དགོངས་པ་ཡང་ད་ག་རང་རེད་ཟེར་བ་རེད། ཀླུ་སྒྲུབ་ཀྱིས་ཡོད་མ་རེད་གསུངས་པ་དེ། ཉན་ཐོས་ཀྱི་སྡེ་སྣོད་ལས་བཤད་པ་ཅིག་ཆོས་རྗེ་ས་སྐྱ་པས་ཁས་ལེན་གྱི་ཡོད་མ་རེད། ཨ་ནི། སོ་སོར་ཐར་པའི་མདོ་བཞིན་དུ་ཞེས་པའི་བསྔོ་བ་ཅིག་ཉན་ཐོས་ཀྱི་རྫོགས་བྱང་དུ་བཤད་པ་རེད། དེ་འདྲ་དེ། དེ་ནས་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་ཆེན་གྱི་བསྔོ་བ་ཡིན་པ་དེ་ཉན་ཐོས་ཀྱི་སྡེ་སྣོད་ལས་བཤད་པ་ཅིག་ཆོས་རྗེ་ས་སྐྱ་པཎྜི་ཏའི་བཞེད་པ་ལ་ཡང་གསུང་རབ་སྤྱིའི་དགོངས་པ་ནང་བཞིན་མཐུན་གྱི་ཡོད་རེད་ཟེར་བ་རེད། དེས་ད་དེ་འདྲའི་བཤད་འགྲོ་དུས་ཨ་ནི། དེ་འདྲ་བའི་བསྔོ་བ་རིགས་མ་འདྲ་བ་གཉིས་དེ་གསུང་རབ་སྤྱིའི་དགོངས་པའི་དོན་ལ་གཏན་ལ་ཕབ། འདི་ས་སྐྱ་པཎྜི་ཏའི་དགོངས་པ་ཡིན་པར་གཏན་ལ་ཕབ་ཟིན་པ་དེས། སྐབས་ཀྱི་པཎ་ཆེན་རིན་པོ་ཆེས་དྲིས་པའི་ལན་རྣམ་དག་ཏུ་གྱུར་པའི་ཚུལ་དང་ནི་ས་བཅད་བཞི་ཡོད་ཟེར་བ་རེད། ད་དང་པོ་དྲི་བ་པོའི་བསམ་པ་བླངས་པ་རེད། འདིར་སོ་སོར་ཐར་པའི་མདོ་བཞིན་དུ་བསྔོ་བ་ཉན་ཐོས་རྣམས་ཀྱང་བྱིན་ཟེར། སྡོམ་གསུམ་གྱི་སྐབས་འདིར། དེ་ནི། པཎ་ཆེན་རིན་པོ་ཆེས་དྲི་བ་བཏང་བ་ལྟར་དུ་དྲིས་པའི་གཞི། སོ་སོར་ཐར་པའི་མདོ་བཞིན་དུ་ཟེར་ན། སོ་སོར་ཐར་པའི་མདོ་ལས་གསུངས་པ་བཞིན་དུ། རྫོགས་བྱང་དུ་བསྔོ་བའི་བསྔོ་བ་ཉན་ཐོས་རྣམས་ཀྱང་བྱེད་ཀྱི་རེད་ཅེས། བྱས་ཙང་ཉན་ཐོས་ཀྱིས་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་མངོན་སུམ་དུ་གསུངས་པ་རེད་ཟེར་བ་རེད། ད་འདིར་སོ་སོར་ཐར་པའི་མདོ་ལས་གསུངས་པ་དེ་འདི་རེད། སོ་སོར་ཐར་པ་སྟོན་པ་ཡི་བསོད་ནམས་སྒྲུབ་པ་གང་ཡིན་པ་དེས་འཇིག་རྟེན་མ་ལུས་པ་ཐུབ་དབང་གོ་འཕང་ཐོབ། ཐུབ་དབང་གོ་འཕང་ཐོབ་པར་ཤོག་ཟེར་དེ་རེད། འདི་སོ་སོར་ཐར་པའི་མདོ་ལས་གསུངས་པ་རེད། བྱས་ཙང་སོ་སོར་ཐར་པའི་མདོ་ལས། ཨ་ནི། གསུངས་པ་བཞིན་དུ་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་ཉན་ཐོས་རྣམས་ཀྱང་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་སྡོམ་གསུམ་གྱི་དངོས་བསྟན་ལ། རྫོགས་བྱང་ཉན་ཐོས་ཀྱིས་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་བཤད་སོང་བ་རེད། དེ་ཅིག་བཤད། ཡང་། ཐམས་ཅད་གྲུབ་ཀྱི་སྐྱེས་རབས་ལས་གསུངས་པའི་དོན་དག་སྡོམ་གསུམ་ནང་ལ་འདི་གསུངས་པ་རེད། ཐམས་ཅད་སྒྲོལ་གྱི་འདི་ཐམས་ཅད་སྒྲོལ་གྱི་སྐྱེས་རབས་ལས་ཟེར་ན་སྡོམ་གསུམ་གྱི་ཚིག་མ་རེད། ཡིན་ན་ཡང་ཐམས་ཅད་སྒྲོལ་གྱི་སྐྱེས་རབས་ལས་གསུངས་པའི་དོན་སྡོམ་གསུམ་ནང་ལ་བསྡུས་ནས་འདི་གསུངས་པ་རེད། བདག་གིས་བྲམ་ཟེ་འདོད་པ་ལ། དགའ་བའི་ཤིང་རྟ་འདི་བསྟན་པས། དངོས་པོ་ཐམས་ཅད་བཏང་ནས་ནི། རྫོགས་པའི་བྱང་ཆུབ་འགྲུབ་པར་ཤོག་ཟེར་ཏེ། ཐམས་ཅད་སྒྲོལ་ལ་བདག་གིས་བྲམ་ཟེ་ཤིང་རྟ་འདོད་མཁན་ཁོ་ལ་དགའ་ཞིང་སྤྲོ་བའི་སྒོ་ནས་ངས་ཤིང་རྟ་འདི་སྦྱིན་པ་གཏོང་གི་ཡིན་ཟེར་བ་རེད། སྦྱིན་པ་བཏང་བ། དགེ་བའི་རྩ་བ་འདིའི་མཐུས། མ་འོངས་པ་ནས་ད་དུང་ངས་བདག་ཏུ་བཟུང་བའི་དངོས་པོ་ཐམས་ཅད་ལ་སེར་སྣས་མ་བཅིངས་པར་དགོས་མཁན་སུ་བྱུང་ན་སྤྲད་ནས། དེ་སྤྲད་པའི་དེ་ནི་དགེ་བའི་རྩ་བ་ལ་བརྟེན་ནས་ལན་དང་རྣམ་སྨིན་ལ་མི་རེ་བའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་ཡང་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་བྱུང་བ་རེད། ཞེས་གསུངས་པ་དེ། ག་ནས་བཤད་པ་རེད་ཟེར་ན་ཉན་ཐོས་ཀྱི་སྡེ་སྣོད་ནས་བཤད་པའི་བསྔོ་བ་རེད་ཟེར་བ་རེད། ད་དེ་གཉིས་ཀར་བསྔོ་བ་ཡིན་པར་བཤད་པ་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་ལན་ཚོ་མཉམ་དུ་སྤྲད་འགྲོ་གི་འདུག་དེ་ནི་ཐམས་ཅད་སྒྲོལ་བའི་སྐྱེས་རབས་ལས་བསྔོ་བར་བཤད་དེ་ཉན་ཐོས་ཀྱི་བསྔོ་བ་ཡིན་པར་བཞེད་དམ་ཅི་ཟེར་ན། ཀུན་མཁྱེན་གྱིས་འདི་ཉན་ཐོས་ཀྱི་སྡེ་སྣོད་བཤད་པའི་བསྔོ་བ་རེད་གསུང་གི་ཡོད་རེད། འདི་རེད། ཨ་ནི་སོ་སོ་ཐར་པ་སྟོན་པ་ཡི། བསོད་ནམས་གྲུབ་པ་གང་ཡིན་པ་ཟེར་བ་འདི་ཡང་ཉན་ཐོས་ཀྱི་སྡེ་སྣོད་ནས་བཤད་པའི་བསྔོ་བ་རེད་ཟེར་བ་རེད། བྱས་ཙང་ཞེས་གསུངས་པ་དེ་ཉན་ཐོས་ཀྱི་སྡེ་སྣོད་ནས་བཤད་པའི་བསྔོ་བར་གསུངས་པ་དང་། ད་མདོར་ན་ཉན་ཐོས་ཀྱི་སྡེ་སྣོད་ཀྱི་ནང་དུ་སོ་སོ་ཐར་པ་སྟོན་པ་ཡི་ཟེར་བའི་སྐབས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་གཅིག་བདག་གིས་བྲམ་ཟེ་འདོད་པ་ལ། དགའ་བའི་ཤིང་རྟ་འདི་བསྟན་པས་ཟེར་བའི་སྐབས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་གཅིག་བཅས་ཉན་ཐོས་ཀྱི་སྡེ་སྣོད་ལས་བསྔོ་བ་གཅིག་གསུང་གི་འདུག་ཟེར་བ་རེད། དེ་ཡིན་ན་ཡང་ཡང་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་ལ་ཉན་ཐོས་ཐེག་པ་དེ་ལས་ནི། བྱང་ཆུབ་སེམས་དཔའི་སྨོན་ལམ་དང་། ཉན་ཐོས་ཐེག་པ་དེ་ལས་ནི་ཟེར་ན། ད་ཉན་ཐོས་ཐེག་པ་ཟེར་ན། ཉན་ཐོས་ཐེག་པ་ལམ་ནས་རེད། ཉན་ཐོས་ཀྱི་སྡེ་སྣོད་ལམ་རེད། ཉན་ཐོས་ཐེག་པ་སྟེ་ཉན་ཐོས་ཀྱི་ཉན་ཐོས་ཐེག་པ་དེ་ལས་ནི་སྟེ་ཉན་ཐོས་ཀྱི་སྡེ་སྣོད་ཀྱི་ནང་དུ་ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་བཤད་ཡོད་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཡང་བཤད་ཡོད་མ་རེད། བྱང་ཆུབ་སེམས་དཔའི་ཡོངས་སུ་བསྔོ་བ་ཡང་མ་བཤད། བྱས་ཙང་དེ་འདྲ་ཡིན་དུས་ཉན་ཐོས་དེ་ཨ་ནི་ཉན་ཐོས་སྡེ་སྣོད་ནས་བཤད་པའི་ལམ་ཉམས་སུ་ལེན་མཁན། ཉན་ཐོས་ཀྱི་སྡེ་སྣོད་ནས་བཤད་པའི་ཐེག་ཆེན་གྱི་ལམ་ཉམས་སུ་ལེན་མཁན་གང་ཟག་དེ་བྱང་ཆུབ་སེམས་དཔར་ག་ལ་འགྱུར་ཏེ། ཁོ་བྱང་ཆུབ་སེམས་དཔའ་ཆགས་ཀྱི་མ་རེད་ཞེས་པའི་སྐབས་སུ་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བ་ཡོད་མ་རེད་ཞེས་གསུངས་པ་དང་འགལ་སྙམ་ནས་དྲིས་པ་རེད་ཟེར་བ་རེད། དེ་ཏན་ཏན་རང་རེད། ཀུན་མཁྱེན་གྱི་དྲི་བ་པོའི་བསམ་པ་ངོ་མ་བླངས་པ་རེད། པཎ་ཆེན་རྣམས་ཀྱི་དགོངས་གཞི་ལ། སྡོམ་གསུམ་གྱི་ནང་ལ་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་བཤད་བཞག་འདུག་ཟེར་བ་རེད། ཀླུ་སྒྲུབ་ཀྱིས་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཡོང་གི་མ་རེད་བཤད་འདུག་ཁོ་གཉིས་འགལ་འགྲོ་གི་འདུག་བསམ་ནས་ཨ་ནི་ད་ལྟའི་དྲི་བ་53པ་དེ་དྲིས་པ་རེད་ཟེར་བ་རེད། འདི་ནི་བསྟན་བཅོས་འདིར་མ་ཟད་དེ་འདྲའི་དྲི་བ། ཉན་ཐོས་རྣམས་ཀྱིས་རྫོགས་བྱང་དུ་བསྔོ་བ་བྱེད་ན་འཕགས་པ་ཀྱི་ཉན་ཐོས་ཐེག་པར་དེ་ལས་ནི་སྤྱོད་པ་ཡོངས་བསྔོ་མ་བཤད་དེ། ཞེས་གསུངས་པ་དེ་གང་ལགས་ཀྱང་ཐམས་ཅད་སྒྲོལ་གྱི་སྐྱེས་རབས་ཀྱི་བསྔོ་བ་བཤད་དེ་ཉན་ཐོས་ཀྱི་བསྔོ་བ་ཡིན་པར་བཞེད་དམ་ཅི་ཞེས་པའི་དྲི་བ་འདི་ནི་ཟེར་བ། བསྟན་བཅོས་འདིར་མ་ཟད་སྡོམ་གསུམ་ལ་མཁོ་བའི་དྲི་བ་ད་ཡིན་དང་ཡིན་ཟེར་བ། འདི་ཡིན་པ་མ་ཟད། དེ་ནས། ཉན་ཐོས་ཀྱི་སྡེ་སྣོད་ལས་བྱང་ཆུབ་སེམས་དཔའི་བསྔོ་བ་བཤད་པ་དང་། ཀླུ་སྒྲུབ་ཀྱིས་ཉན་ཐོས་ཀྱི་སྡེ་སྣོད་ལས་བྱང་ཆུབ་སེམས་དཔའི་བསྔོ་བ་དེ་མ་བཤད་པར་གསུངས་པ་གཉིས་ལ་འགལ་སྤོང་གཅིག་འགལ་བ་གཅིག་སྤོང་དགོས་པ་རེད། འགལ་སྤོང་གཅིག་གསུང་རབ་འཆད་པ་པོ་ཐམས་ཅད་ཀྱིས་ཟེར་ན་དཔེ་ཆ་ལ་དོན་གཉེར་སློབ་སྦྱོང་བྱེད་མཁན་དཔེ་ཆ་བ་ཐམས་ཅད་ཀྱིས་འགལ་སྤོང་ཅིག་འཆད་དགོས་པས་ཟེར་ན་ད་བཤད་དགོས་ཡོད་རེད་ཟེར་བ་རེད། འདི་དེ་ག་རེ་ཟེར་ན་ཀླུ་སྒྲུབ་ཀྱིས། རིན་ཆེན་ཕྲེང་བའི་ནང་ལ་ཉན་ཐོས་ཀྱི་སྡེ་སྣོད་ནང་དུ་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཉན་ཐོས་རྣམས་ཀྱིས་བྱས་པ་ཅིག་མེད་པའི་རྣམ་གཞག་སྡོམ་གསུམ་ནང་ལ་ཉན་ཐོས་རྣམས་ཀྱི་སྡེ་སྣོད་ཀྱི་ནང་ལ་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་ཉན་ཐོས་ཀྱིས་བྱེད་ཀྱི་ཡོད་པའི་རྣམ་གཞག་གཉིས་གསུངས་པ་ཡིན་དུས། འདིའི་འགལ་སྤོང་དེ་སྡོམ་གསུམ་ལ་སློབ་སྦྱོང་བྱེད་མཁན་དེ་ཚོ་ད་བྱེད་དགོས་ད་གོ། སྤྱིར་བཏང་ནས་དེ་ནས་གསུང་རབ་སྤྱི་ལ་སློབ་སྦྱོང་བྱེད་མཁན་དཔེ་ཆ་བ་རྣམས་ཀྱིས་འགལ་སྤོང་བྱེད་དགོས་ཡས་ཀྱི་དྲི་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཞེས་གསུངས་པ་འགལ་ལོ་སྙམ་ནས་དྲིས་པ་སྟེ། དེ་ལྟ་བུའི་དྲི་བ་འདི་ནི་བསྟན་བཅོས་སྡོམ་གསུམ་འདིར་མ་ཟད། ཨ་ནི་ཉན་ཐོས་ཀྱི་སྡེ་སྣོད་ལས་བྱང་ཆུབ་སེམས་དཔའི་བསྔོ་བ་བཤད་པ་ཅིག་མངོན་སུམ་དུ་མཐོང་རྒྱུ་རེད། སོ་སོར་ཐར་པ་སྟོན་པ་ཡི། བསོད་ནམས་སྒྲུབ་པ་གང་ཡིན་པ་ལ་སོགས་པ་བཤད་ཀྱི་ཡོད་རེད། ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་ཉན་ཐོས་ཐེག་པ་དེ་ལས་ནི་བྱང་ཆུབ་སེམས་དཔའི་སྨོན་ལམ་དང་སྤྱོད་པ་ཡོངས་བསྔོ་མ་བཤད་དེ་ཟེར་ན། ཨ་ནི་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་ཡོད་མ་རེད་ཟེར་ནས་ཉན་ཐོས་ཀྱི་སྡེ་སྣོད་ལས་མ་བཤད་པར་བཤད་པ་རེད། ཀླུ་སྒྲུབ་ཀྱིས་དེ་མ་བཤད་པར་སོང་། ཀླུ་སྒྲུབ་ཀྱིས་ཉན་ཐོས་ཀྱི་སྡེ་སྣོད་ཀྱི་ནང་དུ་ རྫོགས་བྱང་དུ་བསྔོ་བའི་བསྔོ་བ་དེ་མ་བཤད་པར་གསུངས་པ་གཉིས་འགལ་སྤོང་དགོས་ཀྱི་ཡོད་རེད། འགལ་བ་ཅིག་སྤོང་དགོས་ཀྱི་ཡོད་རེད། སྤོང་མཁན་དེ་སུས་སྤོང་དགོས་རེད་ཟེར་དུས། དེ་ནས་བྲག་ཕུག་ལ་བསྡད་མཁན་དེ་ཚོ་སྤོང་དགོས་ཀྱི་ཡོད་མ་རེད་ཟེར་བ་རེད། འོ་ན་སུ་བསྡད་དགོས་རེད་ཟེར་ན། གསུང་རབ་འཆད་པ་པོ་ཐམས་ཅད་ཀྱིས་དཔེ་ཆ་བ་དེ་ཚོ་གིས་ཨ་ནི་འགལ་སྤོང་དེ་སྤོང་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདྲའི་ད་དྲི་བ་འདི་ཡིས། དེ་འདྲའི་དྲི་བ་འདི་ནི་རྣམ་དཔྱོད་དང་ལྡན་པའི་དྲི་བར་སྣང་ཞིང་ཟེར། འདི་དངོས་གནས་རྣམ་དཔྱོད་དང་ལྡན་པའི་དྲི་བ་རེད་ཤག་ཟེར་བ་རེད། ད་འདི་འདྲའི་དྲིས་དུས་ཕྲག་དོག་བྱས་ནས་ཁོས་ཀླུ་སྒྲུབ་ལ་དགག་པ་བརྒྱབ་པ་རེད། ས་པཎ་ལ་དགག་པ་བརྒྱབ་པ་རེད་ཟེར་ལབ་རྒྱུ་ཡོད་མ་རེད་ཟེར་བ་རེད། དྲི་བ་འདི་བཞིན་དྲིས་པ་ལ་འདི་འདྲའི་དྲི་བ་བཏང་པ་ཡིན་ན། ཀླུ་སྒྲུབ་དང་འགལ། ཀླུ་སྒྲུབ་ལ་འགལ་ལོ་ཟེར་ན་ཀླུ་སྒྲུབ་ལ་ངོ་རྒོལ་བརྒྱབ་པ་རེད་ཟེར་བ་འདྲ་བོ། ས་པཎ་ལ་འགལ་ལོ་ཟེར་ན་ཆོས་རྗེ་ས་སྐྱ་པཎ་ནས་ངོ་ལོག་བརྒྱབ་པ་རེད་ཟེར་བའི་དེ་འདྲའི་གི་སྐྱོན་འདོགས། དེ་འདྲའི་གི་སྐྱོན་བཤད་པ་ཡིན་ན་བླུན་པོའི་རྣམ་ཐར་སྐྱོང་བ་ཡིན་ཟེར་ན་མི་ལྐུགས་པའི་བྱེད་སྟངས་རེད་ཟེར་བ་རེད། ག་རེ་ཟེར་ན་འདི་དངོས་གནས་བསྟན་པ་གཅིག་གི་ཞབས་ཕྱི་ཞུས་པའི་དྲི་བ་ཞིག་དྲིས་པ་རེད། འདི་འདྲའི་དྲི་བ་དྲིས་པ་ཡིན་ན། དང་པོ་ནས་དེ་ནས་ལག་ཐལ་མོ་སྦྱར་ནས་ཨ་ནི་བསྔགས་བརྗོད་འོས་སུ་གྱུར་བ་རེད་མ་གཏོགས། འདི་དྲི་བ་བཏང་ནས་ཁོས་ཀླུ་སྒྲུབ་ལ་དགག་པ་བརྒྱབ་པ་རེད་ཟེར་བ་རེད། འདི་དྲི་བ་བཏང་ནས་ཁོས་སྡོམ་གསུམ་ར་ཡི་ལ་དགག་པ་བརྒྱབ་པ་རེད་ལབ་ན། ཨ་ནི་བླུན་པོའི་རྣམ་ཐར་སྐྱོང་བ་ཟེར་ན་མི་ལྐུགས་པའི་ཨ་ནི་ལུགས་སྲོལ་དེ་རང་གིས་བྱས་པ་རེད་ཟེར་བ་རེད། བླུན་པོའི་རྣམ་ཐར་སྐྱོང་སྟངས་འདི་འདྲ་རེད་བ། བླུན་པོ་ཁོའི་རྣམ་ཐར་སྐྱོང་བ་མ་རེད་དེ། མི་ལྐུགས་པའི་བྱེད་སྟངས་དེ་རང་གིས་བྱས་སོང་བ་རེད། དེ་ནི་ལྐུགས་པའི་བྱེད་སྟངས་རང་གིས་བྱས་པ་རེད་ཟེར་བ་རེད། བྱས་ཙང་སོ་ཐར་གྱི་སྐབས་སུ་བྱུང་བའི་དྲི་བ་38པ་ཡང་སྔར་སོ་ཐར་གྱི་སྐབས་དེ་ལ་ལན་སྤྲད་པའི་ཚེ། དྲི་བ་38པ་འདི་ངོ་མ་རྣམ་དཔྱོད་དང་ལྡན་པ་དྲིས་པ་ཡིན་ནོ་ཞེས་སྨྲས་ཚར་བ་དེ་དང་ཟེར་བ་རེད། མདོར་ན་ག་རེ་ཟེར་བ་ཟེར་ན། སོ་ཐར་གྱི་སྡོམ་པའི་སྐབས་སུ་ཨ་ནི་རྣམ་དཔྱོད་དང་ལྡན་པའི་དྲི་བ་ཅིག་འདུག་ཟེར་ནས་དྲི་བ་38པ་དེ་ལ་བསྔགས་བརྗོད་བྱས་ནས་དེའི་ལན་སྤྲད་ཚར་བ་ཡིན་ཟེར་བ་དེ་དང་། ད་ལྟ་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་བྱུང་བའི་དྲི་བ། ད་ལྟ་འདིར་བ་ཉན་ཐོས་རྣམས་ཀྱིས་རྫོགས་བྱང་བསྔོ་བ་བྱས་ན་འཕགས་པ་ཡི། ཉན་ཐོས་ཐེག་པ་དེ་ལས་ནི་ལ་སོགས་པ་འདི་དང་གཉིས་ནི། དོགས་པ་སྐྱེས་ནས་དྲི་བ་ཡང་དཀོན་ན། སྤྱིར་བཏང་ནས་དོགས་པ་སྐྱེས་ནས་དྲི་བ་གཏོང་མཁན་ཡང་དཀོན་པོ་ཞེ་པོ་ཅིག་རེད་ཟེར་བ་རེད། རེད། ཨུ་དུམ་ཝ་རའི་མེ་ཏོག་ནང་བཞིན་རེད་ཟེར་བ་རེད། ད་དེ་འདྲ་ཡིན་ན་དེའི་ལན་ཚུལ་བཞིན་དུ་སྨྲ་བ་དཀོན་པ། དཀོན་པ་སྨོས་ཀྱང་ཅི་དགོས། དྲི་བ་གཏོང་མཁན་དཀོན་པོ་ཡིན་ན་དྲི་བ་དེའི་ལན་ཚུལ་བཞིན་དུ་བཤད་མཁན་དེ་ལས་ཀྱང་དཀོན་པོ་ཡིན་པ་དེ་ཤེས་དགོས་ཡ་གལ་ཡོད་མ་རེད་ཟེར་བ་རེད། བྱས་ཙང་། དེ་ནི་ལན། དེ་འདྲའི་ལན་ཕུན་སུམ་ཚོགས་པ་སྤྲད་མཁན་དེ་ད་ཀུན་མཁྱེན་ཁོང་ཙམ་ཡིན་ཟེར་བ་རེད། ད་ཁོང་ཙམ་ཡིན་ཟེར་བ་རེད། དཀོན་པོ་ནང་ནས་དེ་དཀོན་པོ་ནང་ནས་དཀོན་པོ་བཟོས་ཤར་བ་དེ་ཁོ་བོ་ཙམ་མ་གཏོགས་ད་ལྷག་མེད་ཟེར་བ་རེད། དེ་བདེན་པ་བདེན་རྐྱང་རེད། འདི་དྲི་བ་འདི་ལ་རྣམ་དཔྱོད་དང་ལྡན་པའི་དྲི་བ་རེད་དེ། རྣམ་དཔྱོད་དང་ལྡན་པའི་ལན་ཞིག་པཎ་ཆེན་རིན་པོ་ཆེའི་འོག་དེ་ལ་ཐོན་གྱི་མི་འདུག་གང་ལྟར་ཡང་ཅིག་འདྲེས་སོང་བ་ཅིག་དང་། ད་དུང་འཕྲོས་ལྷག་མ་ལྷག་བསྡད་པའི་སོགས་ཀྱི་ལན་ཅིག་མ་གཏོགས་ཐག་ཆོད་པའི་ལན་ཅིག་ཡོང་གི་མི་འདུག་ད་ནི་ཀུན་མཁྱེན་དེ་དྲི་བ་དེ་གི་ལན་སྤྲད་དུས་དགོངས་པའི་ཐག་ཆོད་པའི་ལན་ཏག་ཏག་ཕར་ཚུར་བགོ་བཤའ་བརྒྱབ་ནས་ཨ་ནི་བྱས་སོང་བ་འདུག་བྱས་ཙང་འདི་གསུང་བ་ནི་བདེན་པ་རེད། སྤྱིར་བཏང་ནས་དྲི་བ་འདི་འདྲས་གཏོང་མཁན་དཔེ་དཀོན་པོ་རེད་ཟེར་བ་རེད། དཀོན་པོ་ཞེ་པོ་ཅིག་རེད། ད་དྲི་བ་གཏོང་མཁན་ཡིན་ན་དྲི་བ་དེ་གི་ལན་སྤྲད་མཁན་ད་མང་པོ་ཡོང་གི་རེད་དེ། དྲིས་ལན་ཚུལ་བཞིན་དུ་ལབ་མཁན་དེ་ཞེ་དྲག་གི་དཀོན་པོ་ཡིན་པ་ཤེས་དགོས་གལ་ཡོད་མ་རེད་ཟེར་བ་རེད། འོ་འདི་གི་དྲི་བ་པོའི་བསམ་པ་བླངས་པ་རེད། མདོར་ན་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་དགོངས་གཞི་ལ་ག་རེ་དགོངས་པ་རེད་ཟེར་དུས། ཨ་ནི་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་ཉན་ཐོས་ཀྱི་རྫོགས་བྱང་དུ་བྱེད་པའི་བསྔོ་བ་ཡོད་ཟེར་ཁས་བླངས་པ། ཨ་ནི་ཉན་ཐོས་ཀྱི་སྡེ་སྣོད་ལས་ཨ་ནི་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་ཡོད་དེ། ཉན་ཐོས་ཀྱིས་ཡང་བྱེད་ཀྱི་ཡོད་ཟེར་བཤད་པ་གཅིག་བྱས། དེ་ནས་ཀླུ་སྒྲུབ་ཀྱིས་ཉན་ཐོས་ཀྱི་སྡེ་སྣོད་ཀྱི་ནང་དུ་རྫོགས་བྱང་དུ་བསྔོ་བའི། ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཡོད་མ་རེད་ཟེར་བཤད་པ་གཉིས་འགལ་གྱི་རེད་བཤད་པ་རེད། མདོར་ན། ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་སྡོམ་གསུམ་ལ་བཤད་པ་དེ་དང་། ཀླུ་སྒྲུབ་ཀྱིས་ཉན་ཐོས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་བྱེད་ཀྱི་མ་རེད་ཟེར་བཤད་པ་གཉིས་པོ་དེ། ད་འདི་ཡིན་གཅིག་མིན་གཅིག་ཉན་ཐོས་ཀྱིས་བྱེད་དགོས་ཐབས་ཡོད་ས་མ་རེད། གཙོ་ཆེ་ཤོས་ཉན་ཐོས་ཀྱི་སྡེ་སྣོད་ནང་ལ་བཤད་པ་དེ་རེད། མདོར་ན། འདི་ག་ལ་དྲི་བ་དེ་གསང་ཡ་དེ། ཉན་ཐོས་ཀྱི་སྡེ་སྣོད་ཀྱི་ནང་དུ་དེ་ནི་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་བྱུང་བ་རེད། ཀླུ་སྒྲུབ་ཀྱིས་ད་དེ་འདིར་བ་དྲི་བ་པོའི་བསམ་པ་ངོ་མ་འདི་རེད། ད་འདི་བཤད་རུང་མ་བཤད་རུང་ད་སྙིང་དོན་བྱས་པ་ཡིན་ན། སྡོམ་གསུམ་ར་བའི་གཞུང་གི་དངོས་བསྟན་ལ། དེ་ནི་ཉན་ཐོས་ཀྱི་སྡེ་སྣོད་ཀྱི་ནང་དུ་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཅིག་ཡོད་ཅེས་གསུངས་པ་རེད་ཟེར་བ་རེད། ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་ལ། ཉན་ཐོས་ཀྱི་སྡེ་སྣོད་ཀྱི་ནང་དུ་རྫོགས་བྱང་དུ་བསྔོ་བའི་བསྔོ་བ་ཡོད་མ་རེད་ཅེས་ནས་གསུངས་པ་གཉིས་འགལ་འགྲོ་གི་འདུག་ཟེར་ནས་དྲི་བ་ནི་བཏང་པ་རེད་ཟེར་བ་རེད། ད་འདི་དྲི་བ་བཏང་པ་རེད། དེ་འདྲའི་དྲི་བ་དེ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་དང་ལྡན་པའི་དྲི་བ་ཡིན་དུས། ཨ་ནི་དྲི་བ་དཀོན་པོ་ཞེ་དྲག་རེད། བསྔགས་བརྗོད་ཡོད་པའི་དྲི་བ་རེད་ཟེར་བ་རེད། ད་གཉིས་པ་དེ་རེད་བ། གཉིས་པ་ཨ་ནི་ད་ལན་སྤྲད་དགོས་རེད་བ། ལན་སྤྲད་སྟངས་ནི་ས་བཅད་གསུམ་གྱི་ཐོག་ནས་གསུང་རབ་སྤྱིའི་དགོངས་པར་དཔྱད་པ། གསུང་རབ་སྤྱིའི་དགོངས་པར་དཔྱད་པ་ཟེར་བ་རེད། ད་དེ་ཐེག་པ་ཆེ་ཆུང་དེ་བགོ་བཤའ་རྒྱག་དགོས་འདུག་བ། དེ་རེད། དེ་ནས་སྤྱིར་སྡེ་སྣོད་དང་སྒྲུབ་སྡེ་ཕྱེ་བའི་ཐེག་པ་ཆེ་ཆུང་ཟེར་བ་རེད། ད་འདི་ཁ་སང་དབུ་མ་སྤྱི་དོན་སྐབས་ལ་ཡང་མང་པོ་ཕྱིན་སོང་། སྤྱིར་སྡེ་སྣོད་དང་སྒྲུབ་སྡེ། སྡེ་སྣོད་དང་སྒྲུབ་སྡེ་ཕྱེ་བ་ཟེར། སྡེ་སྣོད་དང་སྒྲུབ་སྡེ་དབང་དུ་བྱས་པའི་ཐེག་པ་ཆེ་ཆུང་གཅིག་ལམ་དང་འབྲས་བུས་ཕྱེ་བའི་ཐེག་པ་ཆེ་ཆུང་ཟེར། ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་གཉིས་ཡོད་རེད་ཟེར་བ་རེད། ད་དེ་གི་ཡན་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། ཨ་ནི་དེ་ལ་བགོ་བཤའ་རྒྱག་དགོས་རེད་བ། དང་པོ་ནི་ཟེར། དང་པོ་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་དེ་ག་འདྲ་རེད་ཟེར་དུས། ལང་ཀར་གཤེགས་པ་ལས་ཟེར་བ་རེད། ཆོས་ལྔ་དང་ནི་རང་བཞིན་གསུམ། རྣམ་པར་ཤེས་པ་བརྒྱད་ཡིན་དང་། བདག་མེད་གཉིས་ཀྱི་ནང་ན་ནི། ཐེག་ཆེན་མཐའ་དག་འདུས་པར་ཟད། ཟེར་དུས་ཆོས་ལྔ་ཟེར་ད་འདི་གི་དོན་དག་འདྲ་བོ་དང་མཚན་གཞི་འདྲ་བོ་དེ་སྔས་མ་དབུ་མ་སྤྱི་དོན་སྐབས་ལ་ཕྱིན་སོང་། མདོར་ན་མིང་དང་གཅིག་རྒྱུ་མཚན་དང་གཉིས། རྣམ་པར་རྟོག་པ་དང་གསུམ། དེ་བཞིན་ཉིད་དང་བཞི། ཡང་དག་པའི་ཡེ་ཤེས་དང་ལྔ། དེ་ལ་ཆོས་ལྔ་ཟེར་གི་རེད། ཆོས་ལྔ་བྱས། རང་བཞིན་གསུམ་ཟེར་ན་ཀུན་བརྟགས་གཞན་དབང་ཡོངས་གྲུབ་བྱས། རང་བཞིན་གསུམ་བྱས། རྣམ་པར་ཤེས་པ་བརྒྱད་ཟེར་ན་མིག་གི་རྣམ་ཤེས་ནས་འགོ་བཙུགས་ནས་མཇུག་ཀུན་གཞིའི་རྣམ་ཤེས་ཀྱི་བར་དུ་རྣམ་པར་ཤེས་པ་བརྒྱད་ཉིད་དང་བྱས། དེ་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ། འདི་ལྟ་བུའི་ཆོས་ལྔ་རང་བཞིན་གསུམ་རྣམ་པར་ཤེས་པ་བརྒྱད་བདག་མེད་གཉིས་ཀྱི་ནང་དུ་ཐེག་པ་ཆེན་པོའི་དོན་མཐའ་དག་འདུས་པར་ཟད། ཐེག་པ་ཆེན་པོའི་དོན་མཐའ་དག་འདུས་པར་གྱུར་པ་ཡིན་ཞེས་གསུངས་པའི་བརྗོད་བྱ། ད་ཆོས་ལྔ་རང་བཞིན་གསུམ་རྣམ་ཤེས་བརྒྱད་བདག་མེད་གཉིས་འདི་དག་ཁས་མི་ལེན་པའི་རང་སྡེ་ནང་པ་སངས་རྒྱས་པ་རྣམས་ནི། དེ་ནི་ཉན་ཐོས་ཟེར་གི་རེད། ཉན་ཐོས་པ་ཟེར་གི་རེད་ཟེར་བ་རེད། ཉན་ཐོས་པ་ཟེར་གི་རེད། ཨ་ནི་འདི་འདྲ་དེ། དེ་ནི་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་ཟེར་གི་དེ་རེད་ཟེར་བ་རེད། ཐེག་པ་ཆུང་ངུ་ཟེར་གི་དེ་རེད། དེ་མཚན་གཞི་ངོས་བཟུང་བ་ཡིན་ན། དེ་འདྲའི་ད་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་དེ་ངོས་བཟུང་བ་ཡིན་ན། ཨ་ནི་ཉན་ཐོས་རྩ་བའི་སྡེ་པ་བཞི་ལྟ་བུ་ཟེར་དུས། ཨ་ནི་མང་བཀུར་བ་དང་གཅིག་ཕལ་ཆེན་པ་དང་གཉིས། ཡོད་པར་སྨྲ་བ་དང་གསུམ། གནས་བརྟན་པ་དང་བཞི། ཉན་ཐོས་རྩ་བའི་སྡེ་པ་བཞི་དེ། སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་རེད། ཨ་ནི་ཆོས་ལྔ་དང་ནི་རང་བཞིན་གསུམ། རྣམ་པར་ཤེས་པ་བརྒྱད་ཡིན་དང་། བདག་མེད་གཉིས་ཀྱི་ནང་ན་ཐེག་ཆེན་མཐའ་དག་འདུས་པར་ཟད་ཞེས་པའི་བརྗོད་བྱ་ཆ་ཚང་བ་ཅིག་ཁོ་ཚོས་ཁས་ལེན་གྱི་མ་རེད་ཟེར་བ་རེད། ད་མཚན་གཞི་དེ་དེ་ལས་མང་ཙམ་བྱས་པ་ཡིན་ན་རྩ་བའི་སྡེ་པ་བཞི་པོ་དེ་ལས་གྱེས་པའི་ཨ་ནི་ཉན་ཐོས་སྡེ་པ་18་པོ་ཚང་མ་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་དེ་རེད་ཟེར་བ་རེད། ཅེས་དེ་ལས་པ་ཙམ་བརྗོད་བྱ་འདི་དག་ཁས་མི་ལེན་པའི་རང་སྡེ་མ་ལབ་ན་ད་དཀའ་ལས་ཁག་པོ་རེད། དེ་ནས་བརྗོད་བྱ་འདི་དག་ཁས་མི་ལེན་པ་ཙམ་གྱིས་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་ཆགས་ཀྱི་མ་རེད། མུ་སྟེགས་པ་ཡང་ཡོད་རེད་བ། མདོར་ན་བརྗོད་བྱ་འདི་དག་ཁས་མི་ལེན་པའི་རང་སྡེ་ཡིན་ན་དེ་ཉན་ཐོས་པ་ཆགས་སོང་བ་རེད། དེ་འདྲའི་ཉན་ཐོས་པ་དེ་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་ཐེག་པ་ཆུང་ངུ་རེད་ཟེར་དགོས་རེད། ད་བརྗོད་བྱ་དེ་དག་ཁས་ལེན་པ་ནི་ཟེར། དེ་ལྟ་བུའི་གོང་དུ་བཤད་པའི་བརྗོད་བྱ། ཆོས་ལྔ་དང་ནི་རང་བཞིན་གསུམ། རྣམ་པར་ཤེས་པ་བརྒྱད་ཡིན་དང་། བདག་མེད་གཉིས་ཀྱི་ནང་ན་ཐེག་ཆེན་མཐའ་དག་འདུས་པར་ཟད་ཅེས་པའི་བརྗོད་བྱ་དེ་དག་ཁས་ལེན་པ་ནི། སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆེན་པོ་རེད་ཟེར་བ་རེད། མཚན་གཞི་ངོས་བཟུང་ན་དབུ་མ་པ་དང་སེམས་ཙམ་པ་རྣམས་གཉིས་ལྟ་བུ་རེད་ཟེར་བ་རེད། མདོར་ན་དབུ་མ་པ་དང་སེམས་ཙམ་པ་གཉིས་པོ་དེ། ལང་ཀར་གཤེགས་པའི་མདོའི་བརྗོད་བྱ་གོང་དུ་བཤད་པ་ཚོ་ཁས་བླངས་པ་ཡིན་དུས་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆེན་པོ། ཨ་ནི། ཉན་ཐོས་རྩ་བའི་སྡེ་པ་བཞི་ལྟ་བུའམ་དེ་ལས་གྱེས་པ་18་པ་ལྟ་བུ་དེ། ལང་ཀར་གཤེགས་པའི་མདོ་གི་བརྗོད་བྱ་ཁས་མི་ལེན་པ་ཡིན་དུས་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་ཡིན་ཟེར་བ་རེད། ད་གཉིས་པ་ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་ཟེར་མཁན་དེ། ཆེན་པོ་བདུན་དང་མི་ལྡན་པའི་ལམ་ཞུགས་ཟེར་ན་ད། ཆེན་པོ་བདུན་ཟེར་ཏེ་ཆེན་པོ་བདུན་ཟེར་ན་དམིགས་ཡུལ་རྒྱ་ཆེན་པོ། དེ་ནས་ཐེག་པ་ཆེན་པོའི་སྡེ་སྣོད། ཤིན་ཏུ་རྒྱས་པའི་སྡེ་སྣོད་ལ་སོགས་པ་ལ་ཨ་ནི་སློབ་སྦྱོང་བྱེད་མཁན་དམིགས་ཡུལ་རྒྱ་ཆེན་པོ། གཅིག་བྱས། རང་གཞན་གཉིས་ཀ་གི་དོན་སྒྲུབ་པ། ཨ་ནི་དེ་ལྟ་བུའི་སྒྲུབ་པ་རྒྱ་ཆེན་པོ། བདག་མེད་གཉིས་ཀ་གི། བདག་མེད་གཉིས་ཀ་རྟོགས་པའི་ཡེ་ཤེས་ཡོད་པ་ཡིན་དུས་ཡེ་ཤེས་རྒྱ་ཆེན་པོ། བསྐལ་པ་གྲངས་མེད་གསུམ་གྱི་རིང་ལ་བརྩོན་འགྲུས་བྱེད་ཐུབ་པ་ཡིན་དུས་བརྩོན་འགྲུས་རྒྱ་ཆེན་པོ། དེ་ནས་ད་འཁོར་བའི་སྐྱོན་དང་འཁོར་བའི་སྐྱོན་དང་མྱང་འདས་ཀྱི་སྐྱོན་གཉིས་ཀ་མེད་པ་ཡིན་དུས་དེ་ནི་ཐབས་མཁས་རྒྱ་ཆེན་པོ། དེ་ནི་སྟོབས་དང་མི་འཇིགས་པ་ལ་སོགས་པ་སངས་རྒྱས་ཀྱི་མ་འདྲེས་པའི་ཡོན་ཏན་ཡང་དག་པར་སྒྲུབ་པ་ཡིན་དུས་དེ་ནི་སྒྲུབ་པ་ཆེན་པོ་སྒྲུབ་པ་ཆེན་པོ་བྱེད། དེ་ནས་ཡང་ནས་ཡང་དུ་སངས་རྒྱས་པའི་མཛད་པ་སྟོན། ཡང་ནས་ཡང་དུ་མྱ་ངན་ལས་འདས་པའི་མཛད་པ་སྟོན་པ་ལ་སོགས་པའི་དེ་ནས་འཕྲིན་ལས་རྒྱ་ཆེན་པོ་ཡོད། དེ་འདི་ཚོ་ལ་དེ་ནས་ཆེན་པོ་བདུན་ཟེར་བ་རེད། དེ་འདྲའི་ཆེན་པོ་བདུན་མེད་མཁན་གྱི་དེ་ནས་ལམ་ཞུགས་ཟེར་དུས། དེ་ནས་ལམ་ཞུགས་ཟེར་དུས་དེ་ནས་ཚོགས་ལམ་ནས་བཟུང་ནས་མི་སློབ་ལམ་བར་དུ་ཡོད་མཁན་གྱི་གང་ཟག་དེ་ཚོ་དེ་ནས་ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་ལ་ཟེར་གྱི་རེད་ཟེར་བ་རེད། ལམ་ཟེར་གྱི་རེད་ཟེར། མདོར་ན་ཆེན་པོ་བདུན་དང་མི་ལྡན་པ་ཟེར་ད་འདི་ཤོད་པ་ལ་ཆེན་པོ་བདུན་དེ་ངོས་བཟུང་ན་ཡག་པོ་འདུག་ཨ་ནི་དམིགས་ཡུལ་རྒྱ་ཆེན་པོ་ཅིག་ཐེག་པ་ཆེན་པོའི་སྡེ་སྣོད་ཤིན་ཏུ་རྒྱས་པ་ལ་སོགས་པ་ལ་དམིགས་ཡུལ་བྱས་ནས་སློབ་སྦྱོང་བྱེད་མཁན་དེ་ཡིན་དུས་དམིགས་ཡུལ་རྒྱ་ཆེན་པོ། ཨ་ནི་ད་ག་ནང་བཞིན་རང་གཞན་གཉིས་ཀ་གི་དོན་ཨ་ནི་སྒྲུབ་ཀྱི་ཡོད་རེད། དེ་ནི་དོན་རྒྱ་ཆེན་པོ། རང་གཞན་གཉིས་ཀ་གི་དོན་སྒྲུབ་ཀྱི་ཡོད་པ་ཡིན་དོན་རྒྱ་ཆེན་པོ། བདག་མེད་གཉིས་ཀ་རྟོགས་པའི་ཡེ་ཤེས་ཡོད་པ་ཡིན་དུས་ཤེས་རབ་རྒྱ་ཆེན་པོ། བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་དེ་ནི་བརྩོན་འགྲུས་བྱེད་ཐུབ་པ་ཡིན་དུས་བརྩོན་འགྲུས་རྒྱ་ཆེན་པོ། འཁོར་བའི་སྐྱོན་དང་མྱང་འདས་ཀྱི་སྐྱོན་གང་གིས་ཀྱང་མ་གོས་པ་ཡིན་དུས་ཐབས་མཁས་རྒྱ་ཆེན་པོ། དེ་ནས་སངས་རྒྱས་ཀྱི་ཡོན་ཏན་དེ་ནས་བསྒྲུབས་པའམ་བསྒྲུབས་ཟིན་པ་ཡིན་དུས་དེ་ནས་ཡང་དག་པར་སྒྲུབ་པ་རྒྱ་ཆེན་པོ། དེ་ནས་ཡང་ཡང་དེ་ནས་སངས་རྒྱས་པའི་མཛད་པ་སྟོན་ཐུབ་པ། ཡང་ཡང་མྱ་ངན་ལས་འདས་པའི་མཛད་པ་སྟོན་ཐུབ་པ་ལ་སོགས་པ་ཡི་བྱེད་པ་ཡོད་དུས་སངས་རྒྱས་ཀྱི་འཕྲིན་ལས་རྒྱ་ཆེན་པོ། དེ་འདྲའི་རྒྱ་ཆེན་པོ། རྒྱ་ཆེན་པོའི་ཡོན་ཏན་བདུན་མེད་མཁན་གྱི་ལམ་ཞུགས་དེ་ཚོགས་ལམ་ནས་བཟུང་ནས་མི་སློབ་ལམ་གྱི་བར་དུ་ཡོད་མཁན་གྱི་གང་ཟག་དེ་ཚོ་ཚང་མ་ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་རེད་ཟེར་བ་རེད། ད་འདི་གི་མཚན་གཞི་ངོས་བཟུང་ན་ཨ་ནི་ཉན་རང་རྣམས་སོ་ཟེར་ན་ཉན་ཐོས་ཨ་ནི་ཚོགས་ལམ་ནས་བཟུང་ནས་མི་སློབ་ལམ་གྱི་བར། ཉན་རང་རྒྱལ་རིགས་ཅན་ཚོགས་ལམ་ནས་བཟུང་ནས་རང་རྒྱལ་དགྲ་བཅོམ་པའི་བར་དེ་ཉན་རང་དེ་ཚོ་རེད་ཟེར་བ་རེད། དེ་དང་ལྡན་པ་ནི་ཐེག་པ་ཆེན་པོ་སྟེ། ད་ད་ལྟའི་བཤད་པའི་ཆེན་པོ་བདུན་དང་ལྡན་པ། དམིགས་ཡུལ་རྒྱ་ཆེན་པོ་ཡོད་པ། རང་གཞན་གྱི་དོན་སྒྲུབ་པའི་དོན་རྒྱ་ཆེན་པོ་ཡོད་པ། ཤེས་རབ། བདག་མེད་གཉིས་རྟོགས་པའི་ཤེས་རབ་རྒྱ་ཆེན་པོ་ཡོད་པ། གྲངས་མེད་གསུམ་དུ་ཚོགས་རྫོགས་པའི་བརྩོན་འགྲུས་རྒྱ་ཆེན་པོ་ཡོད་པ། དེ་ནས་འཁོར་འདས་ཀྱི་སྐྱོན་གྱིས་མ་གོས་པའི་ཐབས་མཁས་རྒྱ་ཆེན་པོ་ཡོད་པ། སངས་རྒྱས་ཀྱི་ཡོན་ཏན་སྟོབས་ལ་སོགས་པ་བསྒྲུབས་ཟིན་པའམ་བསྒྲུབ་པར་གྱུར་པ་ཡིན་དུས་དེ་ནི་སྒྲུབ་པ་རྒྱ་ཆེན་པོ་ཡིན་པ། ཡང་ཡང་སངས་རྒྱས་པའི་མཛད་པ། ཡང་ཡང་དེ་ནི་མྱ་ངན་ལས་འདས་མཛད་པ་ལ་སོགས་པ་སྟོན་པར་གྱུར་པའམ་སྟོན་མཁན་ཡིན་དུས་འཕྲིན་ལས་རྒྱ་ཆེན་པོ་རེད། དེ་ལྟ་བུའི་ཆེན་པོ་བདུན་པོ་དེ་དང་ལྡན་པ་ནི་ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེན་པོ་ལ་ཟེར་གྱི་རེད། མཚན་གཞི་དེ་ནི་ཐེག་ཆེན་སློབ་པ་ཟེར་ན་ཐེག་པ་ཆེན་པོའི་ལམ་ལ་སློབ་བཞིན་པའི་ཚོགས་ལམ་ནས་བཟུང་ནས་ཨ་ནི་མི་སློབ་ལམ། ཐེག་ཆེན་སློབ་པ་ཟེར་ན་དེ་ནི་ཐེག་ཆེན་གྱི་ལམ་ལ་སློབ་བཞིན་པའི་ཚོགས་ལམ་ནས་འགོ་བཙུགས་ནས་ཨ་ནི་སྒོམ་ལམ་རྒྱུན་མཐའ་རྡོ་རྗེ་ཏིང་ངེ་འཛིན་བར་དུ་ཨ་ནི་ཐེག་ཆེན་སློབ་པ་དང་མི་སློབ་པ་རྫོགས་པའི་སངས་རྒྱས་རྣམས་ཨ་ནི་ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེན་པོ་རེད་ཟེར་བ་རེད། ད་བྱས་ཙང་འདི་རེད། འདི་ཉིད་ཀྱི་སྟེང་དུ་ད་བསྔོ་བ་གཉིས་དེ་ཤེས་དགོས་རེད། དེས་ན་སྡེ་སྣོད་དང་སྒྲུབ་སྡེ་ཕྱེ་བའི་ཐེག་པ་ཆེ་ཆུང་རེ་རེས་ཀྱང་། སྡེ་སྣོད་དང་སྒྲུབ་སྡེ་ཕྱེ་བའི་ཐེག་པ་ཆེ་ཆུང་རེ། ད་སྡེ་སྣོད་ཀྱི་དབང་དུ་བྱས་པའི་སྡེ་སྣོད་ཀྱི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་རེ་རེས་ཀྱང་ཟེར་ན། ད་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་ལ་ཡང་ཁོ་རང་ཚོ་གི་ཐེག་པ་གསུམ་ཡོད་རེད། སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆེན་པོ་ལ་ཡང་ཐེག་པ་གསུམ་ཡོད་རེད་ཟེར། བྱས་ཙང་སྡེ་སྣོད་དང་སྒྲུབ་སྡེ་བྱས་པའི་ཐེག་པ་རེ་རེས་ཀྱང་རང་རང་གི་སྡེ་སྣོད་དང་རང་རང་གི་སྒྲུབ་མཐའ་དེའི་ནང་དུ་ལམ་དང་འབྲས་བུས་ཕྱེ་བའི་ཐེག་པ་གསུམ་གསུམ་གྱི་རྣམ་གཞག་བྱེད་ཀྱི་ཡོད་རེད་ཟེར་བ་རེད། དཔེར་ན། སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་དམན་ལ་ཡང་ཁོ་རང་ཚོ་གི་ཐེག་པ་གསུམ་བཤད་ཀྱི་ཡོད་རེད། སྡེ་སྣོད་དང་སྒྲུབ་སྡེའི་དབང་དུ་བྱས་པའི་ཐེག་པ་ཆེན་པོ་ལ་ཡང་ཁོ་རང་ཚོ་གི་ཐེག་པ་གསུམ་བཤད་ཀྱི་ཡོད་རེད་ཟེར་བ་རྣམ་གཞག་བྱེད་ཀྱི་ཡོད་རེད། དེ་ནས་ད་ དེ་འདྲ་ཡིན་དུས་ལམ་དང་འབྲས་བུའི་དབང་དུ་བྱས་པའི་དེ་ནི་ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེན་པོ་རེ་རེས་ཀྱང་རང་རང་གི་དེ་ནི་གྲུབ་མཐའ་དང་རང་རང་གི་སྡེ་སྣོད་ནང་ལ་དེ་ནི་ཐེག་པ་གསུམ་བཤད་པ་ཡིན་དུས་དེ་ལྟ་བུའི་ཐེག་པ་གསུམ་གྱི་བྱང་ཆུབ་ཀྱང་རང་རང་གི་གྲུབ་མཐའ་དེ་ཁོ་ན་ལ་གནས་པའི་སྒོ་ནས་འབྲས་བུ་དེ་ཐོབ་པར་འདོད་ཀྱི་ཡོད་རེད་ཟེར་གྱི་རེད། བྱས་ཙང་ཉན་ཐོས་ཀྱི་སྡེ་སྣོད་འདུལ་བ་ལུང་ལྟ་བུ་ནས་ཀྱང་ཐེག་པ་གསུམ་གྱི་གང་ཟག་གསུམ་གསུངས་པ་རེད། ཉན་ཐོས་རང་རྒྱལ་ཐེག་ཆེན་གྱི་གང་ཟག་གསུམ། ཨ་ནི་ཉན་ཐོས་ཀྱི་སེམས་བསྐྱེད་ཐེག་ཆེན་རང་རྒྱལ་གྱི་སེམས་བསྐྱེད་ཐེག་ཆེན་གྱི་སེམས་བསྐྱེད་ལྟ་བུ་ཐེག་པ་གསུམ་གྱི་སེམས་བསྐྱེད། ཐེག་པ་གསུམ་གྱི་བསྔོ་བ། ཨ་ནི་ཉན་ཐོས་ཀྱི་བསྔོ་བ། དེ་ནས་རང་རྒྱལ་གྱི་བསྔོ་བ་ཐེག་ཆེན་གྱི་བསྔོ་བ་ཐེག་པ་གསུམ་གྱི་བསྔོ་བ་དང་སྨོན་ལམ་གསུང་གི་རེད། ཨ་ནི་ཐེག་པ་གསུམ་གྱི་ལམ་དང་འབྲས་བུ་བཤད་ཀྱི་རེད། ཉན་ཐོས་ཀྱི་ཐེག་པའི་ལམ་དང་འབྲས་བུ། རང་རྒྱལ་གྱི་ཐེག་པའི་ལམ་དང་འབྲས་བུ། ཐེག་ཆེན་གྱི་ཐེག་ལམ་དང་འབྲས་བུ་བཤད་ཀྱི་ཡོད་རེད་ཟེར་གྱི་རེད། ཨ་ནི་ཉན་ཐོས་ཀྱི་སྡེ་སྣོད་ནས་བཤད་པའི་ཐེག་པ་གསུམ་གྱི་སེམས་བསྐྱེད་དང་། ཉན་ཐོས་ཀྱི་སྡེ་སྣོད་བཤད་པའི་ཐེག་ཆེན་ཐེག་པ་གསུམ་གྱི་དེ་ནས་བསྔོ་བ་དང་སྨོན་ལམ་ལ་སོགས་པ་དེ་ཉིད་ཐེག་ཆེན་བཀར་མི་འདོད་པའི་ཉན་ཐོས། ད་དཔེར་ན་ཉན་ཐོས་རྩ་བའི་སྡེ་པ་བཞི་ལ་སོགས་པ་དེ་དག་གིས་ཀྱང་ཨ་ནི་ཁས་ལེན་གྱི་ཡོད་རེད་ཟེར། དེ་འདྲའི་གི་ད་རྣམ་གཞག་དེ་མདོར་ན་འདིར་བ་ག་སོ་རེད། དེ་ཉིད་ཐེག་ཆེན་བཀར་མི་འདོད་པའི་ཟེར་ན། ཉན་ཐོས་ཀྱི་སྡེ་སྣོད་འདུལ་བ་ལུང་ལྟ་བུ་ནས་བཤད་པའི་ཐེག་པ་གསུམ་གྱི་གང་ཟག་ཐེག་པ་གསུམ་གྱི་སེམས་བསྐྱེད། ཐེག་པ་གསུམ་གྱི་བསྔོ་བ་དང་སྨོན་ལམ། ཐེག་པ་གསུམ་ལམ་དང་འབྲས་བུ། དེ་ཉིད་སྤྱིར་ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་ཆེན་སངས་རྒྱས་ཀྱི་བཀའ་ཡིན་པར་མི་འདོད་པའི་ཉན་ཐོས་ཨ་ནི་རྩ་བའི་སྡེ་པ་བཞི་ལྟ་བུ་ཀྱང་དེ་འདྲའི་ཐེག་པ་གསུམ་གྱི་སེམས་བསྐྱེད། ཐེག་པ་གསུམ་གྱི་གང་ཟག་ཐེག་པ་གསུམ་གྱི་བསྔོ་བ་སྨོན་ལམ་དེ་ཚོ་ཁས་ལེན་གྱི་ཡོད་རེད་ཟེར་བ་རེད། དེ་ཡིན་ཙང་ཉན་ཐོས་ཀྱི་སྡེ་སྣོད་ཀྱི་ནང་དུ་གསུངས་པ་དེའི་དགོངས་པ་མངོན་པ་མཛོད་ཀྱི་ནང་དུ་གསུངས་པ་རེད། མངོན་པ་མཛོད་ལས་ཀྱང་ཐེག་པ་གསུམ་གྱི་ལམ་བགྲོད་ཚུལ་གསུངས་པ་རེད་ཟེར་ན། མཛོད་ཀྱི་ནང་ལ་ཉན་ཐོས་ཀྱི་ལམ་བགྲོད་ཚུལ། རང་རྒྱལ་གྱི་ལམ་བགྲོད་ཚུལ། ཐེག་ཆེན་གྱི་ལམ་བགྲོད་ཚུལ་ཟེར་ན་ཐེག་པ་གསུམ་གྱི་ལམ་བགྲོད་ཚུལ་གསུམ་གསུངས་པ་རེད། ད་ག་ནང་བཞིན་ཨ་ནི་འབྲས་བུ་སྒྲུབ་པའི་དུས་གསུམ་གསུངས་པ་རེད། ཉན་ཐོས་ཀྱི་འབྲས་བུ་སྒྲུབ་པའི་དུས། དེ་ནས་མྱུར་བ་སྲིད་པ་གསུམ་གྱི་མཐར་ཟེར་དུས་མྱུར་ཤོས་དེ་སྐྱེ་བ་གསུམ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་ལྟ་བུ། དེ་ནས་བསེ་རུ་བསྐལ་པ་བརྒྱ་ཡི་རྒྱུ་ཟེར་ན་བསེ་རུ་ལྟ་བུའི་རང་རྒྱལ་དགྲ་བཅོམ་དེ་བསྐལ་པ་བརྒྱ་ཡི་རིང་ལ་ཚོགས་བསགས་ནས་འབྲས་བུ་ཐོབ་ཚུལ། དེ་ནས་ཐེག་ཆེན་དེ་བསྐལ་པ་གྲངས་མེད་གསུམ་གྱི་རྗེས་སུ་ཚོགས་བསགས་ནས་སངས་རྒྱས་རྒྱུ་ལྟ་བུའི་ཨ་ནི་འབྲས་བུ་སྒྲུབ་པའི་དུས་གསུམ་བཤད་ཀྱི་རེད། ཁྱད་པར་དུ་ཨ་ནི་མཛོད་ཀྱི་ནང་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོ་ཐེག་པ་ཆེན་པོ་སེམས་བསྐྱེད་པའི་ཚུལ། དེ་ནས་བར་དུ་གྲངས་མེད་གསུམ་གྱི་གནས་སྐབས་གང་དུ། ཨ་ནི་གྲངས་མེད་གསུམ་གྱི་གནས་སྐབས་གང་དུ་དེ་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་པའི་ཚུལ། ཨ་ནི་ད་ག་ནང་བཞིན་ཕར་ཕྱིན་དྲུག་ཕར་ཕྱིན་དྲུག་སྦྱིན་པ་ལ་ཕར་ཕྱིན་དྲུག་པོ་དེ་གྲངས་མེད་གསུམ་གྱི་གནས་སྐབས་གང་དུ་རྫོགས་ཤིང་མཐར་ཕྱིན་པའི་ཚུལ་རྣམས་གསལ་བར་མངོན་པ་མཛོད་ཀྱི་ནང་ལ་གསུང་གི་ཡོད་རེད་ཟེར། བྱས་ཙང་དེ་ཡིན་དུས་ཉན་ཐོས་ཀྱི་སྡེ་སྣོད་ལས། ཉན་ཐོས་རང་ལུགས་ཀྱི་ཐེག་པ་ཆེན་པོའི་སེམས་བསྐྱེད། ཉན་ཐོས་ཀྱི་སྡེ་སྣོད་ནང་དུ་ཉན་ཐོས་རང་རྒྱུད་ཉན་ཐོས་རང་ལུགས་ཀྱི་ཐེག་པ་ཆེན་པོའི་བསྔོ་བ། ཉན་ཐོས་ཀྱི་སྡེ་སྣོད་ཀྱི་ནང་དུ་ཉན་ཐོས་རང་ལུགས་ཀྱི་ཐེག་པ་ཆེན་པོའི་སྨོན་ལམ་སོགས་བཤད་ཡོད་རེད་ཟེར་བ་རེད། བྱས་ཙང་འདི་རེད་ད། ང་ཚོ་ད་ལྟ་དེ། ཐམས་ཅད་གྲུབ་སྐྱེས་རབས་ནང་ན་བདག་གིས་བྲམ་ཟེ་འདོད་པ་ལ་དགའ་བའི་ཞིང་དང་འདི་ལྟ་བུ་དངོས་པོ་ཐམས་ཅད་བཏང་ནས་ནི་རྫོགས་པའི་བྱང་ཆུབ་ཐོབ་པར་ཤོག་ལྟ་བུ་དེ། ཉན་ཐོས་ཀྱི་སྡེ་སྣོད་ལས་གསུངས་པའི་ཉན་ཐོས་རང་ལུགས་ཀྱི་ཐེག་པ་ཆེན་པོའི་སེམས་བསྐྱེད། མ་རེད། ཉན་ཐོས་ཀྱི་སྡེ་སྣོད་ལས་གསུངས་པའི་ཉན་ཐོས་རང་ལུགས་ཀྱི་ཐེག་པ་ཆེན་པོའི་བསྔོ་བ་སྨོན་ལམ་དེ་དེ་རེད་དེ་རེད། ཨ་ནི་ད་ག་ནང་བཞིན་དེ་ནས་སོ་སོ་ཐར་པ་སྟོན་པ་ཡི་བསོད་ནམས་སྒྲུབ་པ་གང་ཡོད་པ། ལ་སོགས་པའི་རྫོགས་བྱང་གི་བསྔོ་བ་དེའང་ཉན་ཐོས་ཀྱི་སྡེ་སྣོད་ལས་བཤད་པའི་ཉན་ཐོས་རང་ལུགས་ཀྱི་ཐེག་པ་ཆེན་པོའི་བསྔོ་བ་དང་སྨོན་ལམ་ཡིན་ཟེར་ན་ཞེས་གསུངས་པ་རེད་ཟེར་བ་རེད། ད་འདི་དེ་ནས་ལམ་དང་འབྲས་བུའི་དབང་དུ་ཕྱིན་པའི་ལམ་དང་། སྡེ་སྣོད་དང་སྒྲུབ་སྡེ་དབང་དུ་བྱས་པའི་ཐེག་པ་གསུམ་པོ་རེ་རེས་ཀྱང་རང་རང་གི་དེ་ནས་སྡེ་སྣོད་དང་རང་རང་གི་སྒྲུབ་སྡེ་ནང་དུ་ཐེག་པ་གསུམ་གསུམ་གསུམ་ཡོང་གི་ཡོད་པ་ཡིན་དུས། ཨ་ནི་སྡེ་སྣོད་དང་སྒྲུབ་སྡེ་དབང་དུ་བྱས་པའི་ཐེག་པ་ཆུང་ངུ་དེ་ཚོས་ཀྱང་ཁོ་རང་ཚོ་གི་སྡེ་སྣོད་ཀྱི་ནང་དུ་ཐེག་པ་གསུམ་གྱི་རྣམ་གཞག་བཤད་ཀྱི་ཡོད་རེད། ཐེག་པ་གསུམ་གྱི་རྣམ་གཞག་བཤད་པ་ཡིན་དུས། དེ་ནི་ད་ལྟ་ ཐམས་ཅད་གྲོལ་གྱི་སྐྱེས་རབས་ནང་ལ་ཡོང་རྒྱུ་དེ་དང་། སོ་ཐར་གྱི་མདོ་ལ་ཡོང་རྒྱུ་དེ་ཚོ་ཉན་ཐོས་ཀྱི་སྡེ་སྣོད་ལས་བཤད་པའི་ཉན་ཐོས་རང་ལུགས་ཀྱི་ཐེག་པ་ཆེན་པོའི་བསྔོ་བ་སྨོན་ལམ་རེད་ཟེར་གྱི་རེད། རེད། འོ་ན་ཀླུ་སྒྲུབ་ཀྱིས་དེ་དག་མ་བཤད་པར་གསུངས་པ་དགོངས་པ་ཅི་ཡིན་ཟེར་ན། འོ་ན་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་ལ་ཉན་ཐོས་ཐེག་པ་དེ་ལ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་དང་སྤྱོད་པ་ཡོངས་བསྔོ་མ་བཤད་དེ་བྱང་ཆུབ་སེམས་དཔའ་ག་ལ་འགྱུར་ཞེས། ཉན་ཐོས་ཀྱི་སྡེ་སྣོད་ལས་ཐེག་པ་ཆེན་པོའི་སེམས་བསྐྱེད། ཐེག་པ་ཆེན་པོའི་བསྔོ་བ། ཐེག་པ་ཆེན་པོའི་སྨོན་ལམ། ཨ་ནི་དེ་དག་མ་བཤད་པར། དེ་ནི་དངོས་སུ་རིན་ཆེན་ཕྲེང་བ་ལ་གསུངས་པའི་དགོངས་པ་ཅི་ཡིན་སྙམ་ན་ཟེར་གྱི་རེད། དེ་སྐད་ཆ་ཁ་ཁ་རེད་ཟེར་གྱི་རེད། ག་རེ་ཟེར་གྱི་རེད་ཟེར་ན། གཞུང་འདིར་ཟེར་ན། ཉན་ཐོས་རིན་ཆེན་ཕྲེང་བའི་གཞུང་འདིར་ཉན་ཐོས་ཐེག་པ་དེ་ལས་ནི་སྤྱོད་པ་ཡོངས་བསྔོ་མ་བཤད་དེ་ལ་སོགས་པའི་རིན་ཆེན་ཕྲེང་བའི་གཞུང་འདི་ཟེར་གྱི་རེད། ག་དུས་གསུངས་པ་རེད་ཟེར་ན། དབུ་མ་རིན་ཆེན་ཕྲེང་བའི་གསུངས་པའི་སྐབས་འདྲ་པོ་དེ། ཐེག་ཆེན་བཀའ་སྒྲུབ་ཀྱི་སྐབས་སུ་གསུངས་པ་རེད་ཟེར་བ་རེད། ཐེག་ཆེན་བཀའ་སྒྲུབ་ཟེར་དུས། ད་ལྟ་ཉན་ཐོས་ཐེག་པ་དེ་ལས་ནི། ཉན་ཐོས་ཐེག་པ་དེ་ལས་ནི། སྤྱོད་པ་ཡོངས་བསྔོ་མ་བཤད། ཉན་ཐོས་ཐེག་པ་དེ་ལས་ནི་བྱང་ཆུབ་སེམས་དཔའི་སྨོན་ལམ་དང་། སྤྱོད་པ་ཡོངས་བསྔོ་མ་བཤད་དེ་བྱང་ཆུབ་སེམས་དཔའ་ག་ལ་འགྱུར་ཟེར་གྱི་གཞུང་དེ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་རེད་དེ། རིན་ཆེན་ཕྲེང་བའི་སྐབས་གང་དུ་ཨ་ནི་གསུངས་པའི་དམིགས་ཡུལ་གང་གི་ལ་དགོངས་ནས་གསུངས་པ་རེད་ཟེར་དུས། ཨ་ནི་རིན་ཆེན་ཕྲེང་བའི་ཨ་ནི་སྡེ་སྣོད་དང་སྒྲུབ་སྡེ་དབང་དུ་བྱས་པའི་ཐེག་པ་ཆུང་ངུ་དེ་ཚོ་ལ། ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེན་པོ་དེ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པ་ཡིན་པ། སངས་རྒྱས་ཀྱི་བཀའ་ཡིན་པར་སྒྲུབ་པའི་སྐབས་སུ། ཨ་ནི་ད་ལྟའི་གི་རིན་ཆེན་ཕྲེང་བའི་གཞུང་དེ་བྱུང་བ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཉན་ཐོས་པ་དག་ཐེག་ཆེན་བཀའ་མ་ཡིན་པས་ཟེར་ན་ག་རེ་རེད་ཟེར་དུས། ལམ་དང་འབྲས་བུའི་དབང་དུ་བྱས་པའི། ལམ་དང་འབྲས་བུའི་དབང་དུ་བྱས་པའི། ལམ་དང་འབྲས་བུ་མ་རེད། སྡེ་སྣོད་དང་སྒྲུབ་སྡེ་དབང་དུ་བྱས་པའི་ཐེག་པ་ཆུང་ངུ་དེ་ཚོའི་བསམ་བློ་ནང་ལ་ཟེར་བ་རེད། ཉན་ཐོས་པ་དག་ཟེར་ན། སྡེ་སྣོད་དང་སྒྲུབ་སྡེ་བྱས་པའི་ཐེག་པ་ཆུང་ངུ་དེ་ཚོའི་བསམ་བློ་ནང་ལ། ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེན་པོ་དེ་སངས་རྒྱས་ཀྱི་བཀའ་མ་ཡིན་པས། སངས་རྒྱས་ཀྱི་བཀའ་མ་ཡིན་པས། དེ་ནས་དེ་ལྟ་བུའི་ཐེག་པ་ཆེན་པོ་ལ་མ་བསླབས་ཀྱང་། ང་རང་ཚོ་གི་ཉན་ཐོས་ཀྱི་སྡེ་སྣོད་ཉིད་ལ་ཨ་ནི། དེ་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ནུས་ཀྱི་ལམ་ཡོད་རེད། དེ་ལ་ལམ་ལ་བསླབ་བཞག་པ་ན་རྫོགས་པའི་བྱང་ཆུབ་སྒྲུབ་པར་འདོད་ཀྱི་རེད་ཟེར་བ་དེ་ཚོ་ལ། ཨ་ནི་དེ་ནི་མ་ཡིན་ཏེ། དེ་ལྟ་བུའི་ཁྱེད་རང་ཚོའི་བསམ་ཚུལ། དེ་ནས་ཐེག་པ་ཆེན་པོ་ལ་མ་བསླབས་ཀྱང་ང་རང་ཚོ་ཉན་ཐོས་ཀྱི་སྡེ་སྣོད་ལས་གསུངས་པའི་ཐེག་ཆེན་གྱི་ལམ་ལ་བསླབ་བཞག་པ་ཡིན་ན་རྫོགས་པའི་བྱང་ཆུབ་ཐོབ་ཀྱི་རེད་ཟེར་བ་འདི་ནི་འཐད་པ་མ་རེད་ཟེར་བ་རེད། ག་རེ་ཟེར་དུས། ཁྱེད་རང་ཚོ་སྡེ་སྣོད་ནང་ལ་རྫོགས་པའི་བྱང་ཆུབ་སྒྲུབ་ནུས་ཀྱི་ཟེར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཐག་ཆོད་ཡིན་པའི་བྱང་ཆུབ་སེམས་དཔའི་སྨོན་ལམ་དེ་བཤད་ཡོད་མ་རེད་ཟེར་བ་རེད། ཨ་ནི་ཁྱེད་རང་ཚོ་གི་ཉན་ཐོས་ཀྱི་སྡེ་སྣོད་ནང་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཐག་ཆོད་ཡིན་པའི་ཨ་ནི་སྦྱིན་པ་ལ་སོགས་ཕ་རོལ་ཕྱིན་པ་དྲུག་གི་སྤྱོད་པ་ཡང་བཤད་ཡོད་མ་རེད་ཟེར་བ་རེད། ཨ་ནི་ཁྱེད་རང་ཚོ་གི་ཉན་ཐོས་ཀྱི་སྡེ་སྣོད་ནང་ལ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་སྒྲུབ་ནུས་ཐག་ཆོད་ཡིན་པའི་འཁོར་གསུམ་མི་དམིགས་པའི་ཡོངས་སུ་བསྔོ་བ་དེ་ཚོ་ཡང་གསུངས་ཡོད་མ་རེད་ཟེར་བ་རེད། ཁྱེད་རང་ཚོའི་སྡེ་སྣོད་ཀྱི་ནང་དུ། རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་ནུས་ཐག་ཆོད་ཡིན་པའི་ཆོས་ཀྱི་བདག་མེད་ལ་སོགས་པ་དེ་ཚོ། ཨ་ནི་ཁྱེད་རང་ཚོ་ཁས་ལེན་པའི་ཉན་ཐོས་སྡེ་སྣོད་དེ་ལས་མ་བཤད་ཅེས་པའི་དོན་དག་རེད་ཟེར་བ་རེད། བྱས་ཙང་དེ་རེད། བྱས་ཙང་དེ་ཡིན་དུས། ད། བྱས་དེ་རེད། དོན་དག་བཤད་རྒྱུ་རེད་ཟེར་བ་རེད། ག་རེ་ཟེར་ན། དོན་རེད་ཟེར། གྲུབ་མཐའ་ཁས་ལེན་གྱི་ཉན་ཐོས་པ་དག་ག་རེ་ཟེར་ན། རྒྱུ་མཚན་ག་རེ་ཟེར་ན། དེ་ནས་སྡེ་སྣོད་དང་གྲུབ་མཐའ། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་གི་ལ་གནས་པའི་གྲུབ་མཐའ་ཁས་ལེན་གྱི་ཉན་ཐོས་པ་དག་ཁོ་རང་གི་གཞུང་ནས་བཤད་པའི་ཐེག་པ་ཆེན་པོའི་ལམ་གྱིས་རྫོགས་པའི་བྱང་ཆུབ་སྒྲུབ་པར་འདོད་ན་ཡང་། ཐེག་ཆེན་དབུ་མ་པས་གཞི་བཞག་ཡོང་དུས། དེ་ནི་དབུ་མའི་གཞུང་ལས་བཤད་པའི་ལྟ་སྤྱོད་གང་རུང་ལྟ་སྤྱོད་གཉིས་པོ་ལ་མ་བརྟེན་པར་རྫོགས་པའི་སངས་རྒྱས་སྒྲུབ་མི་ནུས་པར་བཞེད་པའི་གནད་ཀྱང་གོང་དུ་བཤད་པ་འདིའི་སྟེང་དུ་བབས་སོང་བ་རེད་ཟེར་བ་རེད། བྱས་ཙང་འདི་རེད། ད་མདོར་ན། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆུང་ངུ་དེ་ལ་ཁོ་རང་ཚོ་གི་གཞུང་ནང་དུ་ཐེག་པ་གསུམ་བཤད་པའི་སྐབས་སུ་ཨ་ནི་ཉན་ཐོས་ཀྱི་རྫོགས་བྱང་གི་བསྔོ་བའི་བསྔོ་བ་ཅིག་བྱུང་སོང་བ་རེད། ད་ལྟ་ཀླུ་སྒྲུབ་ཀྱིས་ཡོད་མ་རེད་ཟེར་ཏེ། སྡེ་སྣོད་དང་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆེན་པོ་ལ་གཉིས་ཡོད་པ་ནི་དབུ་མ་པའི་དབང་དུ་བྱས་པའི་བསྔོ་བ་ལམ་ལན་གཅིག་རེད། ཡང་ན་ལམ་དང་འབྲས་བུའི་དབང་དུ་བྱས་པའི་བསྔོ་བ་དེ་ཡོད་མ་རེད་ཟེར་བ་རེད། ལམ་དང་འབྲས་བུ་ལམ་ལ་འགྲིག་ས་རེད། མདོར་ན་དེ་རེད། མདོར་ན་དེ་རེད་བ། ད་སྡོམ་གསུམ་ནང་ལ་གསུང་ཡས་དེ། སོ་སོར་ཐར་པའི་མདོ་བཞིན་དུ་བསྔོ་བ་ཉན་ཐོས་རྣམས་ཀྱང་བྱེད་ཟེར་ཏེ། ཉན་ཐོས་སྡེ་སྣོད་ནས་བཤད་པའི་ཉན་ཐོས་རང་ལུགས་ཀྱི་ཐེག་པ་ཆེན་པོའི་བསྔོ་བ། ནི་སོ་སོར་ཐར་པ་སྟོན་པ་ཡིས་ཟེར་བ་དེ་བཤད་པ་རེད་ཟེར་བ། ཀླུ་སྒྲུབ་ཀྱིས་ཡོད་མ་རེད་གསུང་ཡས་དེ། ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་པ་ཆེན་པོའི་བསྔོ་བ། རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་ནུས་ཐག་ཆོད་ཡིན་མཁན་དེ་ཚོ་ནི་ཉན་ཐོས་ཀྱི་སྡེ་སྣོད་ནང་ལ་བཤད་ཡོད་མ་རེད་ཅེས་གསུངས་པ་ཡིན་དུས་འགལ་བ་ཡོད་མ་རེད་གསུངས་པ་འདི་ཉིད་ཡིན་ནོ། ད་གསུམ་པ་ནི་དེ་རེད་བ། གསུམ་པ་དེ་རེད་བ་ག་སོ་རེད། དེ་བདག་ཉིད་ཆེན་པོའི་བཞེད་པར་སྒྲུབ་པ་ཟེར་དེ་རེད། བདག་ཉིད་ཆེན་པོ་དཔལ་ལྡན་ས་སྐྱའི་བཞེད་པ་ཡང་འདི་ཉིད་ཡིན་ཏེ་ཟེར་ན། བདག་ཉིད་ཆེན་པོ་དཔལ་ལྡན་ས་སྐྱའི་པཎྜི་ཏའི་བཞེད་པའམ་དགོངས་པ། བཞེད་པ་ཡང་དེ་ནི་ད་ལྟ་གསུང་རབ་སྤྱིའི་དགོངས་པ་གཏན་ལ་ཕབ་པ་དང་། ཡང་སྒོས་དེ་ཀླུ་སྒྲུབ་ཀྱི་བཞེད་པ་ཡིན་པར་བཤད་པ་དེ་གོང་དུ་བཤད་པ་འདི་ཉིད་ཡིན་ཏེ་ཟེར་བ་རེད། མདོར་ན་དེ་ནི་ཆོས་རྗེ་ས་སྐྱའི་དགོངས་པ་ལ་ཡང་སྡེ་སྣོད་དང་སྒྲུབ་སྡེ་དབང་དུ་བྱས་པའི་ཐེག་པ་ཆུང་ངུས་ཀྱང་ཁོ་རང་གི་གཞུང་ནང་དུ་ཐེག་པ་གསུམ་གསུམ་བཤད་ཀྱི་ཡོད་པ་ཡིན་དུས། དེ་ནི་ཁོ་རང་ཚོའི་ཉན་ཐོས་ཀྱི་སྡེ་སྣོད་ལས། དེ་ནི་ཉན་ཐོས་རང་ལུགས་ཀྱི་ཐེག་པ་ཆེན་པོའི་སྨོན་ལམ། ཐེག་པ་ཆེན་པོའི་བསྔོ་བ། ཨ་ནི་སོ་སོར་ཐར་པ་སྟོན་པ་ཡིས་ལ་སོགས་པ། དེ་ཉན་ཐོས་སྡེ་སྣོད་དང་སྒྲུབ་སྡེའི་དབང་དུ་ཐེག་པ་ཆུང་དབང་དུ་བྱས་པ་དང་། ཀླུ་སྒྲུབ་ཀྱིས་ཡོད་མ་རེད་ཟེར་ལམ་དང་འབྲས་བུའི་དབང་དུ་ཐེག་ཆེན་གྱི་བསྔོ་བ་ལ། རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་ནུས་ཀྱི་ཐེག་ཆེན་གྱི་བསྔོ་བ་ལ་དགོངས་སོང་བ་ཡིན། དགོངས་སོང་བཤད་པ། འདི་ནི་སྐོར་གཅིག་གོང་དུ་ས་བཅད་གཉིས་པའི་སྐབས་སུ་བྱུང་བ་ད་ག་རང་ཆོས་རྗེ་ས་སྐྱའི་པཎྜི་ཏའི་དགོངས་པ་འདི་ཉིད་རེད་ཟེར་བ་རེད། ག་རེ་ཟེར་ན། སོ་སོ་ཐར་པའི་མདོ་དང་ཐམས་ཅད་གྲོལ་བའི་སྐྱེས་རབས་ལ་སོགས་པའི་བསྔོ་བ་དེ་དག་དེ་ནས་ཟེར། ད་སོ་སོ་ཐར་པའི་མདོ་དང་ཟེར་ན། སོ་སོ་ཐར་པའི་དེ་རེད་བ། སོ་སོ་ཐར་པའི་མདོ་དང་སོ་སོ་ཐར་པའི་མདོ་ནས་གསུངས་པའི་སོ་སོ་ཐར་པ་སྟོན་པ་ཡི་བསོད་ནམས་སྒྲུབ་པ་གང་ཡོད་པ་ལ་སོགས་པའི་རྫོགས་བྱང་གི་བསྔོ་བ་དང་། ཐམས་ཅད་གྲོལ་བའི་སྐྱེས་རབས་ནང་དུ། བདག་གིས་བྲམ་ཟེ་འདོད་པ་ལ་དགའ་བའི་ཞིང་དང་ལྡན་ཏེ་དངོས་པོ་ཐམས་ཅད་བཏང་ནས་ནི་རྫོགས་པའི་བྱང་ཆུབ་ཐོབ་པར་ཤོག་ལ་སོགས་པའི་བསྔོ་བ་དེ་དག་ཉན་ཐོས་པ་རང་ལ་ཐེག་པ་གསུམ་ཡོད་པའི་ནང་ནས་ཉན་ཐོས་རང་ལུགས་ཀྱི་ཐེག་ཆེན་གྱི་བསྔོ་བ་ཡིན་པར་འདོད་ཀྱང་ཟེར་བ་རེད། འདོད་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་དེ་ཙམ་གྱིས་དེ་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ཙམ་གྱིས་བྱས་ཙང་དེ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ཟེར་དུས་ཨ་ནི་དེ་འདྲ་ཡིན་ན་ཡང་དེ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཕན། སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་པའི་བསྔོ་བ་སྨོན་ལམ་ཡིན་པའི་ཁྱབ་པ་ཡོད་མ་རེད་གསུངས་པ་རེད། གསུངས་པ་རེད། དེ་གསུང་རྒྱུ་ལ་སྡོམ་གསུམ་ལ་འདི་བྱུང་བ་རེད། འོན་ཀྱང་ཐབས་ལ་མཁས་པ་ཡིས་ཁྱད་པར་འགའ་ཞིག་མ་གསུངས་པའི་རྫོགས་པའི་བྱང་ཆུབ་སྒྲུབ་མི་ནུས། ཟེར་ནས་ཉན་ཐོས་རང་ལ་གྲགས་པའི་ཐེག་པ་གསུམ་ཡོད་པའི་ཐེག་ཆེན་གྱི་བསྔོ་བ་དེས་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་སྒྲུབ་མི་ནུས་པར་གསུངས་པ་རེད། སྡོམ་གསུམ་ལ་གསུངས་པ་རེད་ཟེར་བ་རེད། བྱས་ཙང་ད་འདི་རེད་བ། ཁོང་གིས་འགལ་བ་སྒྲིག་ས་དེ་ང་ཚོ་འགལ་བ་ཡོད་མ་རེད་གསུངས་པ་རེད། ག་རེ་ཟེར་ན། ད་སོ་སོར་ཐར་པ་སྟོན་པ་ཡི་བསོད་ནམས་སྒྲུབ་པ་གང་ཡིན་པ་ཞེས་པའི་སྐབས་ཀྱི་རྫོགས་བྱང་དུ་བསྔོ་བའི་བསྔོ་བ་གཅིག་བདག་གིས་བྲམ་ཟེ་འདོད་པ་ལ་དགའ་བའི་ཞིང་དང་ལྡན་ཏེ་དངོས་པོ་ཐམས་ཅད་བཏང་ནས་ཀྱང་རྫོགས་པའི་བྱང་ཆུབ་ཐོབ་པར་ཤོག་ཟེར་བའི་རྫོགས་བྱང་གི་བསྔོ་བ། བསྔོ་བ་དེ་ཚོ་ཨ་ནི་ཉན་ཐོས་ཐེག་པ་རང་ལ་ཐེག་པ་གསུམ་ཡོད་པའི་ནང་ནས་ཉན་ཐོས་རང་ལུགས་ཀྱི་ཐེག་ཆེན་གྱི་བསྔོ་བ་རེད་ཟེར་བ་རེད། ད་འདི་གི་སྡེ་སྣོད་དང་སྒྲུབ་སྡེ་དབང་དུ་བྱས་པའི་ཐེག་དམན་དེ་ཚོའི་བསམ་བློ་ནང་ལ་ད་ག་རང་གིས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད་སྙམ་པའི་བསམ་བློ་ཅིག་ཡོད་རེད་དེ། འདི་གི་དེ་ནས་འདི་ཙམ་གཅིག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་མ་རེད་ཟེར་གྱི་རེད། འདི་ཟེར་རྒྱུ་ཡིན་པར་སྡོམ་གསུམ་ནང་ལ་འོན་ཀྱང་ཐབས་ལ་མཁས་པ་ཡིས་ཁྱད་པར་འགའ་ཞིག་མ་གསུངས་པའི་རྫོགས་པའི་བྱང་ཆུབ་སྒྲུབ་མི་ནུས་ཟེར་བྱུང་བ་སྒྲུབ་ཐུབ་ཀྱི་མ་རེད་གསུངས་པ་རེད། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་ནུས་ཀྱི་ཨ་ནི་བསྔོ་བ་དང་སྨོན་ལམ་དགོས་ཀྱི་ཡོད་རེད། འདི་འདྲ་དེ་ལམ་དང་འབྲས་བུའི་དབང་དུ་བྱས་པའི་ཐེག་ཆེན་གྱི་ནང་ལ་བཤད་པ་རེད་ཟེར། དེ་འདྲས་བཤད་པ་ཡིན་དུས་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ནུས་ཀྱི་བསྔོ་བ་དང་སྨོན་ལམ་ཉན་ཐོས་ཀྱི་སྡེ་སྣོད་ནང་ལ་ཡོད་མ་རེད་ཟེར་གསུང་རྒྱུའི་དབང་དུ་བྱས་ནས་ཀླུ་སྒྲུབ་ཀྱི་ཉན་ཐོས་ཐེག་པ་དེ་ལས་ནི་བྱང་ཆུབ་སེམས་དཔའི་སྨོན་ལམ་དང་སྤྱོད་པ་ཡོད་ངོ་མ་ཤེས་ཏེ་བྱང་ཆུབ་སེམས་དཔའ་ག་ལ་གྱུར་ཅིག་གསུངས་པ་རེད་ཟེར་བ་རེད། ཞེས། དེ་ནས་རྫོགས་པའི་ཕྱིར་སྒྲུབ་མི་ནུས་གསུངས་པའི་ཕྱིར་དང་། དེས་ན་ཐབས་མཁས་ཤེས་རབ་ཉིད་སངས་རྒྱས་གོ་འཕང་། འོ་ན་ད། འོ་ན། ཉན་ཐོས་ཀྱི་སྡེ་སྣོད་ནས་བཤད་པའི་ཉན་ཐོས་རང་ལུགས་ཀྱི་བསྔོ་བ་སྨོན་ལམ། ཉན་ཐོས་རང་ལུགས་ཀྱི་སེམས་བསྐྱེད། ཉན་ཐོས་རང་ལུགས་ཀྱི་སྤྱོད་པ་དེ་ཚོ་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་མི་ནུས་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ནུས་ཀྱི་རྒྱུ་རྐྱེན་ག་རེ་རེད་ཟེར་ན། རྒྱུ་རྐྱེན་འདི་རེད། སྡོམ་གསུམ་ནང་ལ་དེས་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཐབས་མཁས། དེ་དང་མཉམ་དུ་སྤྲོས་བྲལ་རྟོགས་པའི་ ཤེས་རབ་གཉིས་ཟུང་དུ་འཇུག་པའི་ཚུལ་དུ་ཉམས་སུ་ལེན་ན། འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འགྲུབ་པ་ཡིན་དུས་དེ་ལྟ་བུའི་ཐབས་མཁས། དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་ཤེས་རབ། དོན་དམ་བྱང་ཆུབ་ཀྱི་སེམས་གཉིས་ནི་སངས་རྒྱས་རྒྱུ་ཡི་གཙོ་བོ་ཡིན། དེ་འདྲ་དེ་དེ་ནི་ཉན་ཐོས་ཀྱི་སྡེ་སྣོད་ནང་ལ་བཤད་ཡོད་མ་རེད་ཟེར། དེ་འདྲ་ཡིན་པ་ཡང་ཨ་ནི་ལི་ཙཱ་བས་ཞུས་པའི་མདོ་ནང་ལ་བྱང་ཆུབ་སེམས་དཔའ་རྣམས་དང་ནི་ཡབ་ནི་ཐབས་ལ་མཁས་པ་སྟེ་ཡུམ་ནི་ཤེས་རབ་ཕ་རོལ་ཕྱིན། འདྲེན་པ་རྣམས་ནི་དེ་ལས་སྐྱེས། འདྲེན་པ་རྣམས་ནི་དེ་ལས་སྐྱེས་ཞེས་པའི་སྐབས་སུ། ཨ་ནི་རྫོགས་པའི་སངས་རྒྱས་དེ་འབྲས་བུ་ལ་བཞག་ད་བུ་ལྟ་བུ་ལ་བཞག་དེ་འདྲའི་བུ་དེ་རྫོགས་པའི་སངས་རྒྱས་ཀྱི་འབྲས་བུ་བུ་ལྟ་བུ་དེ་ག་ནས་བྱུང་བ་རེད་ཟེར་ན། ད་དེ་རེད། ཡབ་དེ་ནི་ཐབས་མཁས་བྱང་ཆུབ་ཀྱི་སེམས་དང་། དེ་ནི་ཡུམ་དེ་ནི་སྤྲོས་བྲལ་རྟོགས་པའི་ཤེས་རབ་ལས་འཁྲུངས་པ་རེད་ཅེས་གསུངས་པ་ཡིན་དུས། དེ་འདྲའི་སྐད་ཆ་དེ་ད་ཉན་ཐོས་ཀྱི་སྡེ་སྣོད་ནང་ལ་ཡོད་མ་རེད་གསུངས། ཞེས་གསུངས་པའི་ཐབས་ཤེས་གཉིས་ཀྱང་ཟེར་ན་ཐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལྟ་བུ་དང་། ཤེས་རབ་སྤྲོས་བྲལ་རྟོགས་པའི་ཤེས་རབ་གཉིས་ཀྱང་ཐེག་ཆེན་སྡེ་སྣོད་ཁོ་ན་ལ་བཤད་པ་ཡིན་དུས། དེ་ལྟ་བུའི་རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་ནུས་ཀྱི་ཐབས་དང་ཤེས་རབ། རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་ནུས་ཀྱི་བསྔོ་བ་སྨོན་ལམ་ཉན་ཐོས་ཀྱི་སྡེ་སྣོད་ནང་ལ་ཡོད་མ་རེད་ཅེས་གསུང་རྒྱུ་ཡིན་པ་ལ། ཀླུ་སྒྲུབ་རིན་ཆེན་ཕྲེང་བའི་ནང་དུ་ཉན་ཐོས་ཐེག་པ་དེ་ལ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་དང་། སྤྱོད་པ་ཡོངས་བསྔོ་མ་ཤེས་ཏེ། བྱང་ཆུབ་སེམས་དཔའ་ག་ལ་འགྱུར་ཞེས་གསུངས་པ་རེད་གསུངས་རེད། ལགས་སོ།